ད་ཟེར་ནས་ཨ་ནི་ནང་ལ་ཡར་ཁྱེར་ནས་ཕ་མ་གཉིས་ལ་ལབ་བྱས་ནས་བུ་མོ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར་གྱི་འདུག་ཟེར། དེ་ནས་ལུས་ལོངས་སྤྱོད་ཚང་མ་ཐམས་ཅད་བློས་བཏང་ནས་རང་གི་རུས་ཁོག་ཡན་ཆད་རྫོགས་བྱས་ནས་ནི་ཆོས་ཀྱི་དོན་དུ་བློས་གཏོང་གི་འདུག་ང་རང་ཚོ་ནང་དེ་ན་ནི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཞེ་དྲག་རེད་དེ་ཆོས་ཀྱི་དོན་དུ་ཅིས་གཏོང་གི་ཡོད་མ་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་ཡས་ཀྱི་འབུལ་བའི་ནོར་བུ་དེ་འདྲ། ཕ་མ་གཉིས་ང་ཡང་གནང་རོགས་བྱེད། ང་ཡང་བྱང་ཆུབ་སེམས་དཔའ་ནི་རྟག་ཏུ་ངུ་དང་མཉམ་དུ་བྱེད་ཡར་ཁྲིད་ཤོག་ཟེར། ཨ་ནི་ཚོང་དཔོན་གྱི་བུ་མོ་དེ་ཡར་འགྲོ་བྱས་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཁྲིད་དེ་ཤ་གང་ག་བག་ཚར་ནས་རུས་ཁོག་མ་གཏོགས་ཡོད་མ་རེད་པ། ད་ན་ཚ་ཡི་ཞེ་དྲག་གཏོང་གི་རེད་པ། བསམ་གྱིས་མི་ཁྱབ་པ་ན་ཚ་གཏོང་གི་རེད་པ། དེ་འདྲ་བྱས་བྱས་ནས་ཨ་ནི་དྲི་བ་དྲིས་ལན་བྱས་ནས་ཨ་ནི་དེ་བྱས་ཏེ་འཆི་བོ་དེ་ཤ་ཉོ་མཁན་ཡོང་གི་དེ་ང་མི་ཤ་དང་མི་ཁྲག་དགོས་ཡ་མེད། ཁྱེད་རང་ཉམས་སད་པའི་ཆེད་དུ་ཡོང་པ་ཡིན་ཟེར་ནས་ཨ་ནི་ཁོ་ཡིས་གྱེན་གྱི་ཅིག་ལབ་བྱས་ནས། འོ་རེད། ཁྱེད་རང་ལ་ཨ་ནི་སྐུ་སྙིང་པོ་ཞེ་དྲག་བྱུང་སོང་། ང་ཡི་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། ཁྱེད་རང་བསམ་པ་རྣམ་དག་རེད་ཤག་ཨ་ནི་བྱང་ཆུབ་སེམས་དཔའ་དཀའ་བ་སྤྱད་པ་ལ་དེ་ལྟ་བུ་སྙིང་སྟོབས་ཅིག་དགོས་རེད་ཟེར་ནས་ལྷ་དབང་པོ་བརྒྱ་བྱིན་གྱི་སྤྲུལ་པ་དེ་དེ་ལ་དེ་ཁྱེད་རང་རྩ་ནས་ཐུགས་ཁྲལ་གནང་དགོས་མ་རེད། ང་རང་གིས་བྱིན་གྱིས་རློབ་ཆོག་ཟེར་ནས་བདེན་མཐུ་བརྗོད་ནས། ང་གི་བསམ་པ་དེ་ཡིན་ན་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་སྐུ་མདུན་བསྙེན་བཀུར་ཞུ་བའི་ཆེད་དུ་རྐྱང་རྐྱང་མ་གཏོགས་གཞན་མ་ག་གེ་མེད། དེ་མེད་པའི་བདེན་མཐུ་ལ་བརྟེན་ནས་ང་ཡི་ལུས་དེ་ཡར་སོས་པར་གྱུར་ཅིག་ཟེར་ཙང་སྔ་མ་ནང་བཞིན་གྱི་ཡར་སོས། སྔ་མ་ནང་བཞིན་ཡར་སོས། ཨ་ནི་ཚོང་དཔོན་གྱི་བུ་མོ་དེ། ཚོང་དཔོན་པ་ཕ་དེ་གི་སྣང་བ་དེ། ཨ་ནི་དེ་ལ་གཡོག་མོ་500་ཐམ་པ་དང་། ཨ་ནི་ཤིང་རྟ་འཁོར་ལོ། ནོར་བུ་མང་པོ་ཅིག་བསྐུར་བྱས་ནས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་བསམ་པ་རྣམ་པར་དག་པ་དེ་ལྟ་བུ་ཁྱེར་བ་ལ་བརྟེན་ནས་དེ་མ་ཐག་ཏུ་ལམ་སང་ཕྱུག་པོ་དེ་ལྟ་བུ་ཆགས་རེད། བུ་མོ་500་ཐམ་པ། གཡོག་མོ་500་ཐམ་པ་ཁྲིད་རྒྱུ་ཡོད་ཀི། ཡང་ཚོང་དཔོན་གྱི་བུ་མོ་དང་མཉམ་དུ་བྱས་ནས་ཡིད་བཞིན་གྱི་ནོར་བུ་དཔེ་མང་པོ་ཞིག་སྦྱངས་བྱས་ནས། ཤིང་རྟ་འཁོར་ལོ་ནང་ལ་ནི་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་སྐུ་མདུན་ལ་བསྙེན་བཀུར་ཞུ་བར་ཕྱིན་པ་རེད། བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་མཇལ། ཆོས་ཀྱི་འཕགས་པ་དེ་མཇལ་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་གིས་སྐུ་མདུན་ལ་སྔར་གྱི་དེ་བཞིན་གཤེགས་པ་མང་པོ་ཅིག་གིས་ལུང་བསྟན་པ་རེད་པ། དེ་བཞིན་གཤེགས་པ་དེ་ཚོ་གང་ནས་བྱོན་པ་རེད། གང་ནས་བཞུགས་པ་རེད་ཟེར་བཀའ་འདྲི་ཞུ་དུས་སྐབས་ལ། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་བཞིན་གཤེགས་པ་ཟེར་མཁན་དེ་གང་དུ་བྱོན་པ་ཡང་མེད། གང་དུ་བཞུགས་པ་ཡང་མེད་ཟེར་ཟབ་མོ་སྟོང་པ་ཉིད་ཀྱི་ཨ་ནི་དེ་བསྟན་བྱས་ནས་ཆོས་མང་པོ་ཅིག་བསྟན་བྱས་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་མ་ཐག་པ་རྟོགས་པ་ཁྱད་པར་ཅན་མང་པོ་ཅིག་བརྙེས། ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་དེ་ཡང་ནི་རྟོགས་པ་ཁྱད་པར་ཅན་བརྙེས། དེ་མ་ཐག་པ་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་ཏིང་ངེ་འཛིན་ལ་ནི་མཉམ་པར་བཞག་ནས་ལོ་7་གྱི་བར་དུ་ཏིང་ངེ་འཛིན་ཐུན་གཅིག་ལ་བཞུགས་ནས། ཏིང་ངེ་འཛིན་ཐུན་གཅིག་ལ་བཞུགས་ཏེ་སྐབས་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་། ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་དེ་ནི་དུས་དང་རྣམ་པ་ཐམས་ཅད་དུ་ཉིན་མཚན་ཐམས་ཅད་དུ་སྐོར་ར་རྒྱབ་བྱས་ནས་སྐོར་ར་བསགས་ནས་ཚོགས་བསགས་སྒྲིབ་སྦྱང་རྐྱང་གཅིག་ལ་འབད། ད་ག་དུས་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་ནི་ཏིང་ངེ་འཛིན་ལ་ཡར་བཞེངས་ནས། དེ་ནས་ཆོས་བསྟན་གྱི་རེད་ཟེར་བཀའ་འདྲི་བྱས་ཏེ། ཨ་ནི་ལོ་7་ལོན་ཚར་ཚེ་ད་ནི་ཞག་པ་7་རེད་དེ་སྐབས་ལ། ཞག་པ་7་རེད་དེ་སྐབས་ལ་ཨ་ནི་གྲོང་ཁྱེར་དེ་ལྟ་བུ་ཅིག་ན་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་གྱི་རེད་ཟེར། འོ་དེ་ལུང་བསྟན་བྱུང་། དེ་ལུང་བསྟན་བྱུང་མ་ཐག་པ་ཨ་ནི་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ས་གི་ས་ཆ་དེ་བཙོག་པ་བྱས་ནས་ཡོང་གི་མ་རེད་ཟེར་ནས་ཨ་ནི་གད་རྒྱག་ནས། གད་རྒྱག་ཨ་ནི་གད་རྒྱག་ག་ལ་ཀ་གད་ཆུ་གཏོར་དགོས་སོ་སོ་རྣམས་དྲན་དེ་སྐབས་ལ་བདུད་ཀྱིས་བྱིན་གྱིས་བརླབས་ནས་ཆུ་ཁྱོན་ནས་མ་རྙེད་པ་ཡིན། ཆུ་མ་རྙེད་ཚེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་གི་ལུས་ལ་ཁྲག་བཙགས་ནས། ཁྲག་བཙགས་ནས་ཁྲག་གིས་ཆག་ཆག་བཏབ། ཁྲག་གིས་ཆག་ཆག་བཏབ་ཚེ་སྐབས་ལ་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་ཡང་ཁྲག་གིས་ཆག་ཆག་བཏབ། དེ་ཁྲག་གིས་ཆག་ཆག་བཏབ་ནས་ཨ་ནི་བདུད་ཀྱིས་གླགས་མ་རྙེད་པ་ཅིག་བྱས། ཨ་ནི་གཙང་ཞིང་ཡིད་དུ་འོང་བ་དེ་འདྲ་ཞེ་དྲག་གཙང་མ་བྱས་ནས་ད་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་དེ་ཁྲི་བཤམས། ཁྲི་བཤམས་ཚར་སོང་ན་དེ་ལ་ཕུལ་ཡས་ཀྱི་མེ་ཏོག་གམ་པ་གཉིས་རེ་སང་ས་རམ་གྱི་ཁྲི་ལ་དགོངས་མ་ཐག་པ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷ་ཡི་མེ་ཏོག་ཁལ་1000་གནང་། ཁལ་1000་གནང་བྱས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་བཞུགས་ས་ཡི་མེ་ཏོག་གི་དྲ་བ་དེ་ཚོ་བྲིས། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་ཡས་ཀྱི་མེ་ཏོག་དེ་ཚོ་གང་ག་གྲ་སྒྲིག་བྱས། ཨ་ནི་ཞག་པ་7་རེད་དེ་སྐབས་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་ཏིང་ངེ་འཛིན་ལ་ཡར་བཞེངས་བྱས་ནས་ཨ་ནི་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་ཅིག་བསྟན་བྱས་ནས། བརྒྱ་ཕྲག་མང་པོ་ཅིག་བསྟན་བྱས་ནས་དེ་ཉིད་ཁ་རང་ནས་བྱང་ཆུབ་སེམས་དཔའ་ཨ་ནི་རྟག་ཏུ་ངུ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་ས་བརྒྱད་པ་ཐོབ་རེད། དང་པོ་སོ་སོ་སྐྱེ་བོ་དཔེར་ན་ཨ་ནི་བྱང་སེམས་ཚོགས་ལམ་པ་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་གནས་བསྡད་མཁན་དེ་འདྲ་ཅིག་ཡིན་པ་རེད། དེ་ནས་ས་བརྒྱད་པ་ཐོབ་དུས་སྐབས་ལ་བསྐལ་པ་གྲངས་མེད་གཉིས་ཚོགས་རྫོགས་དགོས་རེད། བསྐལ་པ་གྲངས་མེད་གཉིས་ཚོགས་རྫོགས་ཡས་དེ་ནི་ཞག་པ་ལོ་7་མ་གཏོགས་མ་འགོར་རེད། སྔར་ལས་དེ་ལྟ་བུ་ནི་སྦྱོར་བ་དེ་རྩ་ནས་མི་སྲིད་པ་འདྲ་ཅིག་རེད། སྔར་ལས་ཞུགས་པ་ཡིན་ནའི་རྩ་ནས་མི་སྲིད་པ་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་སྔར་ལས་ཞུགས་ཡོད་མ་རེད། སྔར་གྱི་ལམ་ལས་ཞུགས་ཡོད་མ་རེད། ཕ་རོལ་ཕྱིན་པའི་ལམ་རྐྱང་པ་གིས་བསྒྲུབས་པ་རེད་དེ། ཨ་ནི་གཞན་དང་མི་འདྲ་མགྱོགས་པོ་དེ་ལྟ་བུ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བསྐལ་པ་གྲངས་མེད་གཉིས་ཀྱི་ཚོགས་བསགས་དགོས་ཡས་དེ་ལོ་7་གྱི་བར་དུ་སྒྲུབ་ཐུབ་ཡས་དེ་ཡིན་ན་བཤེས་གཉེན་བསྟེན་ཚུལ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རང་གི་བྱང་ཆུབ་སེམས་དཔའ་ཆོས་ཀྱི་འཕགས་པ་གི་དོན་དུ་ལུས་སྲོག་ལོངས་སྤྱོད་ཚང་མ་ཐམས་ཅད་བློས་བཏང་བྱས་ནས་བསྟེན་ཚུལ་གཞན་དང་མི་འདྲ་བས། དེ་བསྟེན་པ་ཡིན་ཟེར་ཙང་ལོ་བདུན་གྱི་རིང་ལ་བསྐལ་པ་གྲངས་མེད་གཉིས་ཀྱི་ཚོགས་རྫོགས་ཐུབ་པ་བྱུང་བ་རེད། ཨ་དེ་ཚོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར་དེ་དེ་འདྲ་ཡིན་པ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་བསྟེན་དགོས་པ་དེ་བརྒྱད་སྟོང་པ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པ་ལས་ཡང་ནས་ཡང་དུ་གསུངས་འདུག་བ། བྱང་ཆུབ་སེམས་དཔའ་དེ་རྟག་ཏུ་ངུ་དང་ཆོས་འཕགས་གཉིས་པོ་དེ་ལེའུ་དེ་གསུངས་འདུག་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བཤེས་གཉེན་བསྟེན་པ་ནང་བཞིན་བྱས་ནས་བསྟེན་དགོས་ཀྱི་རེད་ཟེར་དེ་གསུངས་པ་རེད། ཞེས་གསུངས། དེ་ནས། ཡོན་ཏན་ཐམས་ཅད་ཀྱི་བླ་མ་ཁོ་ན་ལ་བླ་མ་ཁོ་ན་བཀའ་དྲིན་ལ་ལྟོས་པས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་པ་ནི་ཐེག་པ་ཆེན་པོའི་སྡེ་སྣོད་ཐམས་ཅད་ཀྱི་དགོངས་པའོ་ཟེར། བླ་མའི་རྣལ་འབྱོར་ཟེར་མཁན་ལམ་གྱི་སྲོག་ཏུ་བྱེད་དགོས་པ་ཟེར། སྲོག་ཟེར་མཁན་དེ་སྲོག་མེད་པ་ཡིན་ན་གཞན་མ་ག་གེ་ཡི་སྒོ་ཁོ་གནས་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། སྲོག་དེ་ཡོད་པ་ལ་བརྟེན་ནས་དབང་པོ་གཞན་ཚང་མ་དང་བཅས་གནས་ཐུབ་དགོས་རེད་བ། སྲོག་མེད་པ་ཡིན་ན་ང་རང་ཚོ་མི་ཤི་བ་རེད་བ། ད་ག་གེ་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་ཆོས་ག་རེ་ཉམས་སུ་བླང་དགོས་བྱས་སོང་ན། བླ་མའི་རྣལ་འབྱོར་དེ་ལམ་གྱི་སྲོག་ཏུ་བྱེད་དགོས་རེད། དེ་བྱེད་དགོས་པ་དེ་ཐེག་པ་ཆེན་པོའི་སྡེ་སྣོད་ཚང་མ་ཐམས་ཅད་ཀྱི་དགོངས་པ་གཅིག་རེད། དེ་ལ་དགོངས་པ་མཐུན་མི་མཐུན་ཁྱོན་ནས་ཡོད་མ་རེད། རྒྱུད་སྡེ་རིན་པོ་ཆེ་རྣམས་ནས་ཀྱང་བླ་མ་ཉིད་ལ་ལམ་གྱི་རྩ་བ་ནན་ཏན་ཤིན་ཏུ་ཆེ་བར་བསྔགས་ཏེ། གསང་སྔགས་རྒྱུད་སྡེ་བཞི། གསང་སྔགས་རྒྱུད་སྡེ་བཞི་ཀ་ནས་སྔགས་ཀྱི་ལམ་སྒྲུབ་པ་ཐོག་མར་བླ་མས་དབང་བསྐུར་ཏེ་བྱིན་གྱིས་རློབ་པ་ལ་ལྟོས་པ་དང་ཟེར། སྔགས་ཀྱི་ལམ་སྒྲུབ་པ་ལ་ཐོག་མར་ནི་བླ་མ་བསྟེན་ནས་བླ་མས་དབང་བསྐུར་དགོས་རེད་བ། བླ་མས་དབང་བསྐུར་ནས་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ལ་བརྟེན་ནས་ནི་སྔགས་ཀྱི་དཔེ་ཆ་དེ་བལྟ་ཆོག་གི་རེད་མ་གཏོགས་དབང་མ་བསྐུར་ན་དཔེ་ཆ་ཙམ་ཡང་བལྟ་མ་ཆོག་ན་ཉམས་ལེན་ག་པར་བྱེད་ཆོག་བྱེད་ཆོག་གི་མ་རེད་པ། དེ་ནས་དམ་ཚིག་དང་སྡོམ་པ་བསྲུང་བ་ལམ་གྱི་གཞི་མེད་དུ་མི་རུང་བ་དང་། དམ་ཚིག་ཐམས་ཅད་ཀྱི་ནང་ནས་བླ་མའི་དམ་ཚིག་གཙོ་བོ་ཡིན་པ་དང་། དམ་ཚིག་སྡོམ་པ་ལ་གནས་ནས་ལམ་སྒྲུབ་པའི་ཚུལ་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་པའི་རྣལ་འབྱོར་ལ་གནས་ནས་ལམ་སྒྲུབ་དགོས་པར་གསུངས་ཏེ་ཟེར། དམ་ཚིག་ཐམས་ཅད་ཀྱི་ནང་ནས་བླ་མའི་དམ་ཚིག་དེ་གཙོ་བོ་རེད། རྩ་ལྟུང་14་འདུག་བ། རྩ་ལྟུང་14་ཡི་ནང་ནས་དང་པོ་དང་པོ་དེ་བླ་མའི་དམ་ཚིག་དེ་ཡོད་རེད་བ། རྩ་ལྟུང་14་ཟེར་སྔགས་ཀྱི་རྩ་ལྟུང་ཟེར་14་ཡི་ནང་ནས་གལ་ཆེ་ཤོས་དེ་དེ་ནི་བླ་མའི་དམ་ཚིག་ཟེར་དེ་རེད་བ། སྔགས་ཀྱི་གཞུང་དེ་ཚོ་ལ་ནི་དེ་ཕྱིན་ཆད་ཁྱོད་ཀྱིས་ཕྱག་ན་རྡོ་རྗེ་ང་ཡིས་གྱིས། ང་འདི་བྱོས་ཤིག་ཞེས་བྱ་བ་དེ་ཁྱོད་ཀྱིས་བྱ་དགོས་སོ། ཁྱོད་ཀྱིས་ང་ལ་བརྙས་པ་ཡང་མ་བྱེད་ཅིག་ཨ་ནི་གལ་སྲིད་བྱས་པ་ཡིན་ན་ཡ་ང་བ་མ་བོར་བར་འཆི་བའི་དུས་ཀྱི་ནི་དམྱལ་བར་ལྟུང་བར་འགྱུར་ད་རེད་ཟེར་ནས་བླ་མའི་དམ་ཚིག་དེ་ལ་དཔེ་བཀའ་ནན་ཏན་བྱེད་ཀྱི་ནི་དབང་བསྐུར་དགོས་འདུག་བ། ཨ་དེ་ཡིན་ཙང་བླ་མའི་དམ་ཚིག་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། གཙོ་བོ་ཡིན་པ་དང་དམ་ཚིག་དང་སྡོམ་པ་ལ་གནས་ནས་ལམ་སྒྲུབ་པའི་ཚུལ་བླ་མ་དང་ལྷག་པའི་ལྷ་དབྱེར་མེད་པའི་རྣལ་འབྱོར་ལ་གནས་ནས་ལམ་སྒྲུབ་དགོས་པར་གསུངས་ཏེ། རྒྱུད་སྡེ་བཞི་སོ་སོ་ནས་ཇི་ལྟར་གསུངས་པའི་ཁུངས་རྣམས་དྲངས་ན་མངས་སུ་དོགས་པས་རྒྱུད་སྡེ་རིན་པོ་ཆེ་དེ་དག་ཉིད་ལས་ཤེས་པར་བྱའོ་ཟེར། རྒྱུད་སྡེ་བཞི་ཀ་ཡི་ཁུངས་གང་ག་ཡོད་རེད། བྱ་རྒྱུད་སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཚང་མ་ཐམས་ཅད་ལ་ནི་བླ་མ་ལ་བསྟེན་དགོས་པ་དང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་མ་བྱས་ན་ནི་དེ་ཡོང་གི་མེད་པ། བླ་མའི་དམ་ཚིག་མ་བསྟེན་ན་དམ་ཚིག་ཐམས་ཅད་ནི་གང་ག་ཞིག་འགྲོ་ཡ། འོ་དེ་འདྲ་གང་ག་གསུངས་ཡོད་རེད། དེ་རིགས་ནི་ཚིག་གྲངས་ཀྱིས་བསྡུས་པ་ཡིན་ན་མང་དྲགས་ཀྱི་འདུག་གསུངས་པ་རེད། ལྷག་པར་གདམས་ངག་དེ་ཡི་རྩ་བ་ཁུངས་མཐར་ཐུག་པ་ནི་དཔལ་གསང་བ་འདུས་པ་རྩ་བཤད་ཀྱི་རྒྱུད་རྣམས་ཡིན་ན་ཟེར། ད་ལྟ་བླ་མ་མཆོད་པའི་མན་ངག་དེ་ཡིན་ན་ནི་སྔགས་ཀྱི་གཞུང་མཐར་ཐུག་པ། བླ་མ་མཆོད་པ་ན་སྔགས་དང་མདོ་གཉིས་ཀ་བསྟན་ཡོད་རེད་བ། དེ་ཡིན་ན་ནི་སྔགས་ཀྱི་ཆོས་དེ་མཐར་ཐུག་པ་དེ་དཔལ་གསང་བ་འདུས་པ་ནི་རྩ་བཤད་ཀྱི་རྒྱུད་དེ་དག་རེད། གཙོ་བོ་བསྟན་ས་དེ་ཡིན་ན་དཔལ་གསང་བ་འདུས་པ་རྩ་བཤད་ཀྱི་རྒྱུད་རྣམས་ཡིན་ལ། དེ་ཡང་གསང་བ་འདུས་པའི་རྩ་རྒྱུད་དུ་བླ་མ་དང་དཀྱིལ་འཁོར་བའི་ལྷ་ལ་ཇི་ལྟར་མཆོད་པའི་ཚུལ་དང་ཟེར། རྩ་རྒྱུད་ནས་དེ་ཡོད་རེད་བ། བླ་མ་ལ་མཆོད་པ་ཕུལ་དགོས་པ་དང་དཀྱིལ་འཁོར་བའི་ལྷ་ཚོགས་ལ་མཆོད་པ་ཕུལ་ཚུལ་དང་། བླ་མ་དང་རྡོ་རྗེ་དབྱེར་མེད་པའི། དེ་ནས་རྡོ་རྗེ་འཆང་དབྱེར་མེད་པའི་རྣལ་འབྱོར་ལ་གནས་ནས་ལམ་རིམ་གཉིས་ཇི་ལྟར་བསྒྲུབ་པའི་ཚུལ་རྣམས་ཚང་བར་གསུངས་མོད་ཀྱང་། མཐའ་དྲུག་ཏུ་ཚུལ་བཞི་ཡི་རྒྱས་བཏབ་པས་རྡོ་རྗེ་སྡུད་པར་དབྱེ་བའི་དཀའ་བ་ཟེར། རྒྱལ་བ་རང་ཉིད་ཀྱིས་ཀྱང་ཤིན་ཏུ་གསང་བའི་རྒྱས་སྤྲོས་ཏེ། གདུལ་བྱ་ཡི་དོན་དུ་གསལ་བར་འཆད་པ་རྡོ་རྗེ་ཕྲེང་བ་ལ་སོགས་པའི་བཤད་རྒྱུད་རྣམས་མཛད་པས་ཟེར། ད་གཙོ་བོ་གཙོ་བོ་མཐར་ཐུག་པ་དེ་ང་རང་ཚོ་དཔལ་གསང་བ་འདུས་པའི་རྩ་རྒྱུད་ནང་ཡོད་རེད། མན་ངག་མཐར་ཐུག་པ་དེ་ང་རང་ཚོ་གདུལ་བྱ་ཡོངས་སུ་སློང་ཡས་ཀྱི་མན་ངག་མཐར་ཐུག་པ་དེ་གསང་བ་འདུས་པའི་རྩ་རྒྱུད་ནང་ཡོད་རེད། རྩ་རྒྱུད་དེ་ཡིན་ན་ནི་མཐའ་དྲུག་ཏུ་ཚུལ་བཞི་ཟེར་མཁན་དེ་རྒྱས་བཏབ་བྱས་ནས་སྒྲུབ་པ་མང་པོ་ཅིག་བརྒྱབ་བྱས་ནས་རྒྱས་རིམ་པ་བདུན་གྱིས་བཏབ་ནས་བཞག་བཞག་པ་ཡིན་ཙང་ལས་དང་པོ་བ་རྣམས་ཀྱིས་ག་ཚོད་ཀློག་ན་ཡང་ཧ་གོ་ཡས་མེད་པའི་ཆགས། ཧ་གོ་གོ་མ་རེད། ཁོ་མཐའ་དྲུག་ཟེར་གྱི་རེད་བ། མཐའ་དྲུག་ཟེར། མཐའ་དྲུག་ཏུ་ཚུལ་བཞི་ཟེར་གྱི་མཐའ་དྲུག་ཚུལ་བཞི་བཤད་པ་ཟེར་གྱི་རེད་བ། འོ་དེ་འདྲའི་རྒྱས་བཏབ་ནས་བཞག་ནས། རྒྱས་བཏབ་ནས་བཞག་པ་ཡིན་ཙང་ནི། དཔེར་ན་རིན་པོ་ཆེ་ལྟ་བུ་གདུལ་བྱ་ཡིན་ན་ཡང་དེ་ལྟ་བུ་དགོངས་པ་དེ་རྟོགས་ཐུབ་ཡོད་མ་རེད། གསང་བ་འདུས་པ་རྩ་རྒྱུད་ཁོ་རང་རྐྱང་རྐྱང་ལ་བལྟས་པ་ཡིན་ན་དགོངས་པ་མཐར་ཐུག་པ་དེ་ཁྱོན་ནས་རྙེད་ཡོད་མ་རེད། དགོངས་པ་དེ་ཡོད་རྒྱུ་ཡོད་རེད་དེ་ཡོད་ས་དེ་རྙེད་ཡོད་མ་རེད། དེ་ཡིན་ཙང་རྒྱལ་བ་རྡོ་རྗེ་འཆང་རང་ཉིད་ཀྱིས་རྩ་བའི་གི་རྒྱུད་དེ་ནི་བཤད་རྒྱུད་ཀྱི་སྒོ་ནས་ཕར་བཀྲལ་ནས། བཤད་རྒྱུད་ཀྱི་སྒོ་ནས་ནི་གསལ་རུ་བཏང་བྱས་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར། བཤད་རྒྱུད་ཆེན་པོ་བཞི་ཟེར་གྱི་ཡོད་རེད་བ། བཤད་རྒྱུད་ཆེན་པོ་བཞི་ཟེར་མཁན་དེ་གཙོ་བོ་གཙོ་བོ་དེ་རྡོ་རྗེ་ཕྲེང་བ་ཟེར་མཁན་དེ་རེད། རྡོ་རྗེ་ཕྲེང་བ་ཟེར་མཁན་དེ་གསང་བ་འདུས་པ་རྩ་རྒྱུད་ཀྱི་བཤད་རྒྱུད་གཙོ་བོ་འདྲ་མོ་དེ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་མཁན་དེ། འོ་དེ་རྣམས་ལ་སྤྲད་པ་རེད་ཟེར། བཤད་རྒྱུད་ནི་མཛད་པས། བཤད་རྒྱུད་ནང་མཛད་པས། བླ་མའི་རྣལ་འབྱོར་དེ་ཡི་གནད་རྣམས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཞིབ་ཏུ་སྦྱངས་ཏེ། ཞིབ་ཏུ་སྦྱངས་ཏེ། ཐོག་མར་བླ་མ་དང་སློབ་མའི་མཚན་ཉིད་བརྟག་པ་ཟེར། འོ་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཟེར་ན་ཡོད་རེད་བ། བླ་མ་ཟེར་མཁན་དེ་བསྟེན་དུས་སྐབས་ལ་བླ་མའི་མཚན་ཉིད་ག་རེ་ག་རེ་ཚང་དགོས་ཀྱི་བ། སློབ་མ། ད་ག་ཟེ་སློབ་མ་བྱུང་བ་ཙམ་གྱིས་དབང་བསྐུར་མི་ཆོག་པ། སློབ་མ་དེ་ལ་བརྟག་དཔྱད་མང་པོ་བྱས་ནས་མ་གཏོགས་དབང་བསྐུར་མི་ཆོག་གི། འོ་དེ་འདྲ་བའི་མཚན་ཉིད་ག་རེ་ག་རེ་ཚང་དགོས་པ་དེ་ཚོ་ཚང་མ་ཙམ་གྱིས་ཡོད་རེད། དེ་ནས་བླ་མ་ཇི་ལྟར་བསྟེན་པའི་ཚུལ། བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་བལྟ་ལུགས། བླ་མའི་སྐུ་ཡི་དཀྱིལ་འཁོར་བསྒོམ་ལུགས། དེ་ལ་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་མཆོད་པ་འབུལ་ལུགས། དེ་ཚོ་གང་བླ་མ་མཆོད་པ་ནང་ཡོད་པ་རྐྱང་རྐྱང་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ཚིག་ཡོངས་སུ་རྫོགས་པ་གང་བླ་མ་མཆོད་པ་ནང་བསྡུས་བཞག་ཡོད་རེད། དེ་ནས་ལམ་རིམ་གཉིས་སྒོམ་ལུགས་རྣམས་སྟོན་ཏེ། ཁུངས་རྣམས་དྲངས་ན་མངས་སུ་དོགས་ཤིང་། སྐབས་སུ་བབ་པ་ཅུང་ཟད་དངོས་གཞིའི་སྐབས་སུ་སྟོན་ནོ་ཟེར། དེ་ལྟར་རྒྱལ་བའི་མདོ་རྒྱུད་རྣམས་སུ་རྒྱ་ཆེར་གསུངས་པ་རྗེ་བཙུན་བྱམས་པ་དང་། རྗེ་བཙུན་འཇམ་པའི་དབྱངས་དང་། གསང་བ་བདག་པོ། ཕྱག་ན་རྡོ་རྗེ་ལ་སོགས་པ་གཞན་འདིར་སྟོན་པའི་ཁུར་གྱི་ཚུལ་དུ་བྱོན་པ་རྣམས་ལ་ཡོངས་སུ་རྫོགས་པར་མངའ་ཞིང་ཟེར། འོ་དེ་ལྟ་བུ་དེ་ནི་མདོ་དང་རྒྱུད་སྡེ་ལ་སོགས་པ་མན་ངག་ཡོངས་སུ་རྫོགས་པ་ཚང་མ་དེ་བྱམས་འཇམ་དབྱངས་གཉིས་དང་ཕྱག་ན་རྡོ་རྗེ་ལ་སོགས་པ་དེ་ཚོ་ལ་མངའ་བ་རེད། དེ་ཚོའི་ཐུགས་རྒྱུད་ལ་ཡོད་རེད། སངས་རྒྱས་ཀྱི་དགོངས་པ་མཐར་ཐུག་པ་དེ་དེ་ཚོའི་ཐུགས་རྒྱུད་ལ་མངའ་བ་རེད། དེ་ནས་བདག་ཉིད་ཆེན་པོ་བློ་གྲོས་འོད་ཟེར་དང་ཐོགས་མེད་སྐུ་མཆེད་དང་། རྒྱལ་པོ་ཨིནྡྲ་བོ་དྷི་ཟེར། ད་མདོ་ཕྱོགས་ནས་འཆད་པ་ཡིན་ན་བློ་གྲོས་འོད་ཟེར་དང་། བློ་གྲོས་འོད་ཟེར་ཟེར་མཁན་དེ་སྔགས་ཕྱོགས་ལ་ཡོད་རེད། མདོ་ཕྱོགས་ལ་གཉིས་ཀ་ཡོད་རེད། ཐོགས་མེད་སྐུ་མཆེད་ཟེར་མཁན་དེ་རྒྱ་ཆེ་བའི་ལམ་གྱི་རིམ་པ་སྤེལ་མཁན་དེ་རེད་བ། རྒྱ་ཆེ་བའི་ལམ་གྱི་རིམ་པ་སྤེལ་མཁན་དེ་རེད། ད་སྔགས་ཕྱོགས་ནས་བཤད་ཀྱི་ཡིན་ན་ནི། དཔལ་གསང་བ་འདུས་པའི་རྩ་རྒྱུད་དང་བཤད་རྒྱུད་ལ་སོགས་པ་མར་བརྒྱུད་མཁན་དེ་རྒྱལ་པོ་ཨིནྡྲ་བོ་དྷི། གྲུབ་ཆེན་མགོན་པོ་བདེ་བ་ཆེན་པོ་ཟེར། མགོན་པོ་བདེ་བ་ཆེན་པོ་ཟེར་མཁན་དེ་ད་དེ་རེད། ང་ཚོ་གསང་བ་གྲུབ་པ་ཟེར་མཁན་དེ་རྩོམ་མཁན་དེ་རེད། གསང་བ་གྲུབ་པ་ཟེར། གྲུབ་པ་སྡེ་བདུན་ཟེར་གྱི་ཡོད་རེད། གསང་བ་གྲུབ་པ་ཡེ་ཤེས་གྲུབ་པ་དེ་ཁོ་ན་ཉིད་གྲུབ་པ་ཟེར་ནོ། འོ་དེ་གྲུབ་པ་སྡེ་བདུན་ཡིན་ན་ནི་ཨ་མ་འདྲ་མོ་དེ། ཕྱི་མོ་ལྟ་བུ་དེ་ཡིན་ན་གསང་བ་གྲུབ་པ་ཟེར་མཁན་དེ་རེད། གསང་བ་གྲུབ་པ་དེ་གྲུབ་ཆེན་མགོན་པོ་བདེ་བ་ཆེན་པོ་ཟེར་མཁན་དེ་བརྩམས་ཡིན་པ་རེད། གྲུབ་ཆེན་ས་ར་ཧ་ཟེར། མགོན་པོ་བདེ་བ་ཆེན་པོའི་གཞུག་གུ་གྲུབ་ཆེན་ས་ར་ཧ། ས་ར་ཧ་དེ་དོ་ཧ། དོ་ཧ་ཟེར་མཁན་དེ་བརྩམས་པ་རེད་པ། དོ་ཧ་ཟེར། ཡང་ཤ་བ་རི་པ་ཟེར། ཤ་བ་རི་པ་དེ་གྲུབ་ཆེན་ས་ར་ཧ་ཡི་སློབ་མ་རེད། གྲུབ་ཆེན་ཤ་བ་རི་པ་ཟེར་མཁན་དེ་རི་དྭགས་རྒྱལ་གྱི་ནི་འདས་དེ་ཁྱི་ཤི་བ་ཟེར་ཁ་སང་ཞུས་པ། ཡང་ལུས་ཡིན་པ་ཟེར། གྲུབ་ཆེན་ནི་ལུས་ཡིན་པ། བདེ་མཆོག་ལུས་ཡིན་པ་ཟེར་མཁན་དེ་སྲོལ་གཏོད་མཁན་དེ་རེད། ལུས་ཡིན་པ་ཟེར་མཁན་དེ་ང་རང་ཚོ་བོད་སྐད་ལ་ཚུར་བསྒྱུར་ན་ཉ་ཏོ་པ་ཟེར། ཉ་ཏོ་པ་ཟེར་དཔེ་ཆ་ཁོ་རང་རང་ན་གྲུབ་ཆེན་80་གི་དེ་ཚོ་ལ་ཉ་ཏོ་པ་ཟེར་ཡོད་རེད། ཉ་ཏོ་པ་ཟེར་ག་རེ་ཟེར་ན། ཨ་ནི། སློབ་དཔོན་ཤ་བ་རི་པ་དང་མགོན་པོ་ཀླུ་སྒྲུབ་དེ་ཚོའི་སྐུ་མདུན་ལ་ནི། མན་ངག་དེ་རྒྱུད་ཀྱི་མན་ངག་མཐར་ཐུག་པ་དེ་ཞུས་བྱས་ནས། ཨ་ནི་རྒྱུད་ཀྱི་མན་ངག་དེ་རང་གིས་ཉམས་ལེན་བྱེད་དགོས་རེད་བ། ཉམས་ལེན་བྱས་ཏེ་ཉམས་ལེན་བྱས་པ་ཡིན་ན་འཚོ་བ་ལ་བལྟས་པ་ཡིན་ན། ཨ་ནི་འཚོ་བ་དེ་གིས་གེགས་བྱེད་བྱས་ནས་ཉམས་ལེན་ཡག་པོ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་འཚོ་བ་དཀའ་བ་ཨ་ནི། དཀའ་སྤྱད་ཞེ་དྲག་བྱེད་མི་དགོས་པ་ལས་སླ་པོ་བྱས་ནས་འཚོ་བ་བདེ་བླག་ཏུ་རྙེད་ཡའི་ཆེད་དུ། ཨ་ནི་ཉ་བསད་མཁན་ཡོད་རེད་བ། ཉ་བསད་མཁན་ཉ་པ་དེ་ཚོས་ཨ་ནི་ཉ་གི་གྲོད་ཁོག་གཤགས་བྱས་ནས་ཉ་གི་གྲོད་ཁོག་ནང་ལ་ཡོད་མཁན་ནང་ལོགས་ནང་ཆ་རྒྱུ་མ་འདྲ་མི་འདྲ་ཚོ་གང་མར་གཡུག་བཞག་དགོས་རེད་བ། ཁོ་ཚོ་ཕྱི་ལོགས་ཉ་ཤ་དེ་ཟ་མ་གཏོགས་ནང་ཆ་གང་ག་གཡུག་བཞག་དགོས་རེད་བ། འོ་དེ་རྐྱང་རྐྱང་མཆོད་བྱས་ནས་བཞུགས་རེད། དེ་རྐྱང་རྐྱང་མཆོད་བྱས་ནས་སྒོམ་བརྒྱབ་ནས་ཟུང་འཇུག་གི་གོ་འཕང་སྒྲུབ་ཀྱི་རེད། གྲུབ་ཆེན་ལུས་ཡིན་པ་ཟེར་མཁན་དེ། འོ་དེ་ཡིན་ཙང་ཉ་ཏོ་པ་ཟེར་ཡོད་རེད་ཁོང་ལ། ཨ་ནི་ལ་ལི་ཏ་ཟེར་མཁན་དེ་འཇིགས་བྱེད་ཀྱི་མན་ངག་སྟོན་མཁན་གྱི། ལ་ལི་ཏ་བཛྲ་ཟེར་མཁན་དེ་རེད་བ། དེ་རྣམས་དང་། ཏེ་ལོ་ནཱ་རོ་སོགས། འཕགས་ཡུལ་གྱི་གྲུབ་ཆེན་རྣམས་ཀྱིས་ཐུགས་ཉམས་སུ་བཞེས་ཤིང་ཟེར། འོ་དེ་དག་གིས་ཐུགས་ཉམས་སུ་བཞེས་པ་ལ་བརྟེན་ནས་བྱུང་བ་རེད་ཟེར། ཕྱི་རོལ་གྱི་གདུལ་བྱ་རྣམས་ཀྱི་དོན་དུ་མན་ངག་ཡི་གེར་བཀོད་པ་ཡང་མང་དུ་མཛད་ཟེར། ཕྱི་རོལ་གྱི་གདུལ་བྱ་རྣམས་ལ་བསམ་བློ་གཏོང་བྱས་ནས་ནི་མན་ངག་ཡི་གེར་བཀོད་པ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་ཟེར་མཁན་དེ་མཛད་གནང་བ་རེད་བ། ཀླུ་སྒྲུབ་ཀྱིས་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་སྟོན་པ། བསྐྱེད་རིམ་ཁོ་ན་སྟོན་པ། རྫོགས་རིམ་ཁོ་ན་སྟོན་པ་ཟེར། བསྐྱེད་རིམ་ཁོ་ན་སྟོན་པ་ཡིན་ན་ནི། ག་རེ་ཟེར་དགོས་ཡིན་ན་རྡོར་སེམས། རྡོར་སེམས་དང་རྡོ་རྗེ་སེམས་དེ་གཉིས་པོ་དེ་བསྐྱེད་རིམ་སྟོན་པ་རེད། རྫོགས་རིམ་སྟོན་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་རིམ་ལྔ་ཟེར་མཁན་དེ་བརྩམས་པ་རེད། གསང་བ་འདུས་པའི་ལམ་རིམ་པ་ལྔ་ཟེར་མཁན་དེ་ཀླུ་སྒྲུབ་ཀྱིས་མཛད་གནང་བ་རེད། ཐོགས་མེད་སྐུ་མཆེད་ཡིན་ན། བྱང་ཆུབ་སྡེ་ལྔ་གི་འགྲེལ་པ། གཙོ་བོ་བྱང་ས་ཟེར་མཁན་དེ། བྱང་ཆུབ་སེམས་དཔའ་ས་དང་ཨ་ནི་ཐེག་བསྡུས་དང་། འོ་དེ་འདྲ་མཛད་གནང་བ་རེད་བ། དེ་ཐོགས་མེད། སྐུ་མཆེད་ཟེར་དེ་འོག་མ་དེ་ཡིན་ན་སློབ་དཔོན་དབྱིག་གཉེན་རེད་བ། སློབ་དཔོན་དབྱིག་གཉེན་ཡིན་ན་ཨ་ནི་ད་ག་ནང་བཞིན་མདོ་སྡེ་རྒྱན་གྱི་འགྲེལ་པ། ད་ག་ནང་བཞིན་བྱས་ནས་ཨ་ནི་དབུ་མཐའ་གི་འགྲེལ་པ། ཆོས་རྣམ་འབྱེད་ཀྱི་འགྲེལ་པ་དེ་འདྲ་བརྩམས་གནང་བ་རེད་བ། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ཟེར། རྒྱལ་པོ་ཨིནྡྲ་བོ་དྷི་ཁོ་རང་རང་གིས་བརྩམས་བཞག་མཁན་དེ་སྔགས་ཀྱི་གཞུང་ཡོད་ཡོད་རྒྱུ་རེད་དེ། དེ་ཡིན་ཟེར་གྱི་དྲངས་བཞག་མཁན་དེ་འདྲ་མི་འདུག་བ། མགོན་པོ་བདེ་བ་ཆེན་པོ་ཟེར་མཁན་དེ་གསང་བ་སྒྲུབ་པ་ཟེར་མཁན་དེ་བརྩམས་པ་རེད། གྲུབ་ཆེན་ས་ར་ཧ་ཟེར་མཁན་དེ་དོ་ཧ་ཟེར་མཁན་དེ་བརྩམས་པ་རེད། ཤ་བ་རི་པ་དེ་མན་ངག་སྟོན་པ་མ་གཏོགས་ཡང་བཙོང་བཞག་གི་མེད་པ་དང་། ལཱུ་ཡི་པ་ནི་བདེ་མཆོག་ལཱུ་ཡི་པ་གང་ག་དེ་ཁོང་མཛད་པ་རེད་བ། ལ་ལི་ཏ་ནི་ང་ཚོ་ད་ལྟ་འཇིགས་བྱེད་ཀྱི་ལ་ལི་ཏ་སྒྲུབ་ཐབས་ཟེར་ཞིག་ཡོད་རེད་བ། དེ་མཛད་པ་རེད་བ། ད་ཏེ་ལོ་དང་ནཱ་རོ་ཟེར། ཏེ་ལོ་དང་ནཱ་རོ་གཉིས་ཀ་གིས་ནི་གསང་བ་འདུས་པ་གི་འགྲེལ་པ། གསང་བ་འདུས་པ་གི་མན་ངག་དེ་འདྲ་མཛད་བཞག་གི་གཉིས་ཀ་ཡོད། དེ་ཡིན་ན་ནི་ནཱ་རོ་པ་དང་གསང་བ་འདུས་པ་རྒྱུད་ཕྱི་མའི་འགྲེལ་པ་ཟེར་མཁན་དེ་མཛད་གནང་བ་རེད་བ། མང་པོ་ཞེ་དྲག་ཡོད། འཕགས་ཡུལ་གྱི་གྲུབ་ཆེན་རྣམས་ཀྱིས་ཐུགས་ཉམས་སུ་བཞེས། ཕྱི་རོལ་གྱི་གདུལ་བྱ་དོན་དུ་མན་ངག་གི་ཡི་གེ་བཀོད་པ་ཡང་མང་དུ་མཛད་ཟེར་དེ་རེད། གྲུབ་ཆེན་སྒམ་པོ་བདེ་བ་ཆེན་པོ་གསང་བ་འདུས་པའི་རྩ་བཤད་ཀྱི་སྙིང་པོ་དོན་གསལ་བར་སྟོན་པ་གསང་བ་གྲུབ་པ་ཞེས་བྱ་བ་མཛད་ཟེར་དེ་རེད་བ། གྲུབ་ཆེན་སྒམ་པོ་བདེ་བ་ཆེན་པོ་ཟེར་མ་གཏོགས་ནི་ཨེ་ཏྲ་བུ་ཏི་དེ་ཚོ་གསུངས་མི་འདུག་བ། ཨེ་ཏྲ་བུ་ཏི་གིས་གསུངས་མི་འདུག་དེས་བླ་མ་ལྷ་ཡི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཚུལ་དེ་ཉིད་རྩལ་དུ་བཏོན་ནས་ཡང་དང་ཡང་དུ་གསུངས་ཟེར། གསང་བ་གྲུབ་པ་ནི་ག་རེ་ཡོད་རེད་ཟེར་ན་ནི། བླ་མའི་རྣལ་འབྱོར་གྱི་ལམ་གྱི་སྲོག་ཏུ་བྱེད་དགོས་པ། དེ་ཉིད་བླ་མའི་རྣལ་འབྱོར་དེ་ཉིད་རྩལ་དུ་བཏོན་བྱས་ནས་ནི་ལམ་སྒྲུབ་དགོས་པ་དེ་ཡང་ནས་ཡང་དུ་གསུངས་པ་རེད། དེ་ཡི་རྗེས་སུ་འབྲངས་ནས་ཡེ་ཤེས་གྲུབ་པ་དང་ཟེར། ད་གྲུབ་པ་བདེ་འདུས་ཚང་མ་ཐམས་ཅད་རྗེས་སུ་འབྲང་ས་དེ་ཡིན་ན་གསང་བ་གྲུབ་པ་ཟེར་མཁན་དེ་རེད། ཡེ་ཤེས་གྲུབ་པ་ཟེར་མཁན་དེ་གསང་བ་གྲུབ་པ་གི་རྗེས་སུ་འཇུག་མཁན་དེ་རེད། དེ་ཁོ་ན་ཉིད་གྲུབ་པ་ལ་སོགས་པ་གྲུབ་པ་བདེན་གཞན་རྣམས་དང་། སྙིང་པོ་ཡི་ཆོས་སྐོར་དུ་གྲགས་པ་བྲམ་ཟེ་ཆེན་པོ་དོ་ཧ་ཡི་སྐུ་རྣམས་ཟེར། དེ་བྲམ་ཟེ་ཆེན་པོ་ས་ར་ཧ་ཟེར་མཁན་དེ་རེད། དོ་ཧ་ཡི་སྐུ་རྣམས་སུ་ཡང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཚུལ་ཡང་དང་ཡང་དུ་གསུངས། བདག་ཉིད་ཆེན་པོ་མགོན་པོ་ཀླུ་སྒྲུབ་ཀྱིས་འདུས་པ་རྩ་བཤད་ཀྱི་སྙིང་པོ་དོན་རིམ་པ་ལྔར་བསྒྲིགས་པ་རིམ་ལྔ་ཡི་གཞུང་མཛད་ཅིང་། དེ་ཉིད་དུའང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་དང་། སངས་རྒྱས་ཐམས་ཅད་མཆོད་པ་བས་བླ་མ་མཆོད་པ་དོན་ཆེ་བ་སོགས་རྒྱ་ཆེར་གསུངས་སོ་ཟེར། མགོན་པོ་ཀླུ་སྒྲུབ་རྒྱལ་པོ་དེས་གསུངས་པ་རེད་ཟེར། མདོར་ན་འཕགས་ཡུལ་གྱི་གྲུབ་ཆེན་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ། དགོངས་པ་མཐུན་པར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཚུལ་དེ་རང་རང་གི་གཞུང་དང་མན་ངག་ཐམས་ཅད་དུ་གསུངས་ཤིང་། འཕགས་ཡུལ་གྱི་གྲུབ་ཆེན་ཐམས་ཅད་ཀྱི་མན་ངག་ཡོངས་སུ་རྫོགས་པ་མངའ་བ་ནི་དཔལ་ཨ་ཏི་ཤ་ཡིན་ལ་ཟེར། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་འཕགས་ཡུལ་གྱི་ནི་མདོ་རྒྱུད་མ་ལུས་པ་མན་ངག་ཡོངས་སུ་རྫོགས་པ་དེ་ཨ་ཏི་ཤ་ལས་མངའ་བ་རེད། ཇོ་བོ་ཨ་ཏི་ཤ། དཔལ་ལྡན་ཨ་ཏི་ཤ་ནི་ཐེག་པ་ཆེན་པོའི་ས་ལམ་ཐམས་ཅད་བླ་མ་ཁོ་ན་ཡི་དྲིན་གྱིས་སྒྲུབ་དགོས་པར་གསུངས་ཏེ། འབྲོམ་རིན་པོ་ཆེས་བོད་ལ་སྒོམ་སྒྲུབ་བྱེད་པ་མང་པོ་ཡོད་པ་ལ་ཡོན་ཏན་ཁྱད་པར་ཅན་བརྙེས་པ་མི་འདུག་ཞུས་པས། ཇོ་བོའི་ཞལ་ནས། ཐེག་ཆེན་གྱི་ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེས་པ་ལ། ཁྱོད་བོད་ནང་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་ན་ག་ནས་སྐྱེ་གསུངས་པ་དང་ཟེར། ཨོ་ཇོ་བོ་རྗེ་གིས་བཀའ་བཀྱོན་གནང་རེད་བ། བོད་ལ་ནི་བླ་མ་ལ་ཐ་མལ་པའི་འདུ་ཤེས་ཅིག་མ་གཏོགས་མི་འདུག་ཟེར། དེ་ཡིན་ཙང་ཡོན་ཏན་ག་པར་སྐྱེ་གི་རེད། ཐེག་པ་ཆེན་པོའི་ཡོན་ཏན་ཆུང་ཆུང་སྐྱེས་པ་ཡིན་ན་འདྲ་ཆེན་པོ་སྐྱེས་པ་ཚང་མ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་ཀྱི་རྐྱང་རྐྱང་རེད། ཇོ་བོའི་ཞལ་ནས། ཐེག་ཆེན་གྱི་ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ་ཁྱོད་བོད་ནང་ག་ནས་སྐྱེ་ཞེས་གསུངས་པ། ཇོ་བོ་རྗེ་ཉིད་ཀྱང་བླ་མའི་རྣལ་འབྱོར་ཐུགས་དམ་གྱི་སྙིང་པོ་མཛད། རྒྱ་བོད་ཐམས་ཅད་དུ་ཕྲིན་ལས་ཀྱི་ཁྱབ་བདག་ཆེ་བའང་དེ་ཡི་མཐུ་ཡིས་ཡིན་པར་གསུངས་ཏེ་ཟེར། འོ་དེ་ནི་ཇོ་བོ་རྗེ་ཡིས་ང་ལ་ཡོན་ཏན་གཞན་མ་ག་གེ་མེད་ཟེར། ང་བླ་མ་153བསྟེན་པས། བླ་མ་གཅིག་གིས་མཐུ་ལ་མ་བཏགས་པ་མེད་ཟེར་གསུངས་པ་རེད་བ། བླ་མ་ཚང་མ་ཐམས་ཅད་མཐུ་ལ་བཏགས་པ་རྐྱང་རྐྱང་ཡིན། ཇོ་བོ་རྗེས་དེ་གསུངས་པ་རེད། ཁོ་བོ་ལ་ཡོན་ཏན་དུ་བྱ་བ་སེམས་བཟང་པོ་དྲི་ཙམ་ཞིག་ཡོད། དེ་ཡི་སེམས་ལེན་པའི་བཀའ་དྲིན་ཡིན། སེམས་བཟང་པོ་ཟེར་འདི་བྱང་ཆུབ་ཀྱི་སེམས་ཟེར་བ། བྱང་ཆུབ་སེམས་དེ་ཡོང་བ་དེ་ཡིན་ན་བླ་མ་སེམས་ལེན་པའི་བཀའ་དྲིན་ལ་བརྟེན་ནས་བྱུང་སོང་གསུངས་པ་རེད། ཞེས་གསུངས་ཤིང་། ཇོ་བོ་མདོ་སྔགས་ཐམས་ཅད་ཀྱི་རྩ་བ་ལམ་སྒྲོན་དུ། བླ་མ་རྣམས་ཀྱིས་བསྟེན་པ་ཡི། ཡང་དག་མཐོང་ནས་ཤེས་པར་བྱ། ཞེས་གསུངས། ཡོན་ཏན་ཕྲ་མོ་ཞིག་ཚུན་ཆད་བླ་མ་ཁོ་ནའི་བཀའ་དྲིན་དུ་གསུངས་པ་དང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ཏེ། ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་སློབ་ཚུལ་རྒྱ་ཆེར་གསལ་བར་བསྟན་པ་མཛད་པ་ལྟར་རོ། དེ་ལྟར་ཐུབ་དབང་རྡོ་རྗེ་འཆང་ནས་འཕགས་ཡུལ་གྱི་མཁས་གྲུབ་དམ་པ་རྣམས་ལ་རིམ་གྱིས་བརྒྱུད་དེ་དཔལ་ཨ་ཏི་ཤ་བར་དང་། དཔལ་ཨ་ཏི་ཤ་ནས་བརྒྱུད་པ་རྣམས་གྲྭ་སྐོར་མཁན་ཆེན་དང་། ལྷོ་བྲག་གྲུབ་ཆེན་གཉིས་ལ་རྗེ་རིན་པོ་ཆེས་གསན་ཅིང་ཟེར། གྲྭ་སྐོར་མཁན་ཆེན་ཆོས་སྐྱོང་བཟང་པོ་ཟེར་མཁན་དེ་དང་། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་དེ་གཉིས་གཉིས་སྐུ་མདུན་ལ་རྗེ་རིན་པོ་ཆེས་གསན་པ་རེད། གྲྭ་སྐོར་མཁན་ཆེན་སྐུ་མདུན་དེ། བཀའ་གདམས་གཞུང་པ་བ་ཟེར་མཁན་དེ་མན་ངག་དེ་གསན་པ་རེད་བ། དགེ་བཤེས་པོ་ཏོ་བ་ནས་མར་བརྒྱུད་བཞག་གི་དེ། གྲྭ་སྐོར་མཁན་ཆེན་ཆོས་སྐྱོང་བཟང་པོ་སྐུ་མདུན་ཡོད་པ་ས་དེ་གསན་པ་རེད། ལྷོ་བྲག་ནམ་མཁའ་རྒྱལ་མཚན་སྐུ་མདུན་དེ། བཀའ་གདམས་ལམ་རིམ་པ་དང་མན་ངག་པ་དེ་གཉིས་གཉིས་ཀྱི་མན་ངག་དེ་གསན་གནང་བ་རེད། ཡང་ནཱ་རོ་པ་ནས་ལྷོ་བྲག་མར་པ་ལ་བརྒྱུད་པ་དང་། རྒྱ་གར་གྲུབ་ཆེན་མོང་བ་ནས་རྗེ་འགོས་ལ་བརྒྱུད་པ་ཟེར། རྗེ་འགོས་ཟེར་མཁན་དེ་འགོས་ལོ་ཙཱ་བ་ཟེར་མཁན་དེ་རེད། གཙང་ནང་ལ་འགོས་ལོ་ཙཱ་བ་ཟེར་མཁན་ཅིག་ཡོད་རེད་བ། འགོས་ཁོག་པ་ལྷ་བརྩེགས་ཟེར་མཁན་དེ། དེ་ལ་བརྒྱུད་པ་ཟེར། ཕ་མཐའ་པ་སྐུ་མཆེད་ནས་བརྒྱུད་པ་གསུངས་ཟེར། ཕ་མཐའ་པ་སྐུ་མཆེད་ནས་བརྒྱུད་པ་དེ་བདེ་མཆོག་གི་བརྒྱུད་པ་དེ་རེད། བདེ་མཆོག་གི་བརྒྱུད་པ་དེ་ནཱ་རོ་པ་ནས་ཕ་མཐའ་པ་སྐུ་མཆེད་ལ་བརྒྱུད། ཕ་མཐའ་པ་སྐུ་མཆེད་སྐུ་མདུན་ལ་ནི་རྗེ་མར་པ་གིས་གསན། ཕ་མཐའ་པ་སྐུ་མཆེད་སྐུ་མདུན་ནས་ཀློག་སྐྱ་ཤེས་རབ་རྩེ་ཟེར་མཁན་དེ་གསན། དེ་ནས་མར་སྐྱ་བློ་གྲོས་གྲགས་ཟེར་མཁན་དེ་གསན་ནས་དེའི་སྐུ་མདུན་ས་སྐྱ། ས་སྐྱ་གོང་མ་ལྔ་ཡི་ནང་ནས་ཐོག་མ་ཐོག་མ་ཀུན་དགའ་སྙིང་པོ་ཟེར་མཁན་དེ་གསན་པ་རེད་བ། ཕ་མཐའ་པ་སྐུ་མཆེད་ནས་བརྒྱུད་པ་སོགས་འཕགས་ཡུལ་ནས་བྱོན་པའི་ མན་ངག་ཁུངས་མ་རྣམས་རྗེ་རིན་པོ་ཆེ་བླ་མ་ཁྱུང་པོ་ལྷས་པ་དང་ཟེར། འོ་དེ་ཚང་མ་ཐམས་ཅད་གསང་བདེ་འཇིགས་གསུམ་གྱི་མན་ངག་དེ་ཁྱུང་པོ་ལྷས་པ་ཟེར་མཁན་དེའི་སྐུ་མདུན་གསན་པ་རེད། ཁྱུང་པོ་ལྷས་པ་དང་ཆོས་རྗེ་དོན་གྲུབ་རིན་ཆེན་དང་སྤྱན་སྔ་གྲགས་པ་བྱང་ཆུབ། སྤྱན་སྔ་གྲགས་པ་བྱང་ཆུབ་ཟེར་མཁན་དེ་ད་ལྟ་ང་རང་ཚོ་ཕག་མོ་གྲུ་པ། ཕག་མོ་གྲུ་པ་དེ་ནི་བོད་ཀྱི་རྒྱལ་པོ་བྱས་ཀྱི་ཐོག་མ་ཐོག་མ་སྟག་གཟིག་བྱང་ཆུབ་རྒྱལ་མཚན་རེད་བ། སྟག་གཟིག་བྱང་ཆུབ་རྒྱལ་མཚན་གྱི་འོག་མ་དེ་གྲགས་པ་བྱང་ཆུབ་ཡིན་པ་རེད། འོ་དེའི་སྐུ་མདུན་ལ་ནཱ་རོ་ཆོས་དྲུག་གསན་པ་རེད། རྗེ་བདག་ཉིད་ཆེན་པོ་ནཱ་རོ་ཆོས་དྲུག་གསན་གནང་བ་རེད། རྗེ་བཙུན་རེད་མདའ་བ་སོགས་ལས་ཡོངས་སུ་རྫོགས་པར་གསན་ཟེར། ཉེ་བརྒྱུད་ཐུན་མོང་མིན་པ་ནི། རྗེ་རིན་པོ་ཆེ་ནས་ཐོག་མར་བླ་མ་དབུ་མ་པས་ལོ་ཙཱ་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གསན་ཅིང་། ཕྱིས་རྗེ་བཙུན་འཇམ་དཔལ་དབྱངས་ཉིད་ཀྱིས་ཞལ་མངོན་སུམ་དུ་སྟོན་ནས་སྤྱིར་མདོ་སྔགས་ཀྱི་གནད་མཐའ་དག་དང་། ལྷག་པར་དུ་ཡང་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་བའི་དགོངས་པ་མཐར་ཐུག་པར་བཀྲལ་བའི་ཟབ་མོ་དབུ་མའི་ལྟ་བའི་སྣང་བས་ཡོད་མཐའ་སེལ་ཞིང་སྟོང་པས་མེད་མཐའ་སེལ་བའི་ཚུལ་དང་ཟེར། འོ་དེ་ནི་རྗེ་བཙུན་འཇམ་དཔལ་ཁོང་རང་རང་གི་སྐུ་མདུན་ལ་རྗེ་བདག་ཉིད་ཆེན་པོས་གསན་གནང་བ་རེད། ང་ཚོ་ལམ་གཙོ་རྣམ་གསུམ་ཟེར་དེ། ལམ་གཙོ་རྣམ་གསུམ་རྩ་ཚིག་ཅིག་འདུག་བ། དེ་རྗེ་བཙུན་འཇམ་དཔལ་རང་གིས་གསུངས་པ་དང་བཅས་པ་རེད། སྣང་བ་ཡོད་མཐའ་སེལ་ཞིང་སྟོང་པས་མེད་མཐའ་སེལ་ཟེར་དེ། གཞན་ལ་ཁྱོན་ཡོད་མ་རེད་དེ། གཞན་ལ་ཡོད་མ་རེད། ད་ནི་ལམ་གཙོ་རྣམ་གསུམ་ལ་སྣང་བ་ཡོད་མཐའ་སེལ་སྟོང་པས་མེད་མཐའ་སེལ་ཟེར་བ། སྣང་བ་མེད་མཐའ་སེལ་སྟོང་པས་ཡོད་མཐའ་སེལ་ཟེར་དགོས་རེད་ཡིན་མ་དེ་ཚོ་ལ། ད་ལྟ་རྗེ་བདག་ཉིད་ཆེན་པོའི་ལུགས་དེ་སྣང་བ་ཡོད་མཐའ་སེལ་སྟོང་པས་མེད་མཐའ་སེལ་ཟེར་དེ། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་ག་རེ་བློ་ལ་ཆགས་པ་ཡིན་ནའི་གཅིག་གྲོགས་སུ་གཅིག་པས་རང་ཤུགས་ཀྱིས་ཡོད་དེ་གི། རང་ཤུགས་ཀྱིས་ཁོ་ཆགས་ཐུབ་ཀྱི། འོ་དེ་འདྲ་བྱས་སོང་ན་ནི། ལྟ་བ་མཐར་ཐུག་པ་ཟེར་མཁན་དེ་དེ་རེད། སྟོང་པ་སྐྱོ་ཀུ་ཆགས་མ་ཡིན་པ། དེ་ནི་སྣང་བ་སྐྱོ་ཀུ་ཆགས་མ་ཡིན་པ། སྟོང་པ་དང་ནི། སྣང་བ་གཉིས་པོ་དེ་གཅིག་གྲོགས་སུ་གཅིག་ཆགས་ཐུབ་ཀྱི། འོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་མན་ངག་ཡིན་པ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ནི་སྣང་བ་ལ་རྩིས་སུ་གྱིས་ཟེར་ཡང་ནས་ཡང་དུ་གསུངས། རྗེ་རིན་པོ་ཆེ་ལ། སྣང་བ་ལ་རྩིས་སུ་གྱིས། སྟོང་ཕྱོགས་ལས་ཀྱང་སྣང་ཕྱོགས་དེ་རྩིས་སུ་བྱེད་དགོས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། འོ་དེ་དེ་ཡིན་པ་རེད། ལམ་རིམ་པ་ལྔ་ཡི་ངོ་བོ་གྲངས་ངེས། གོ་རིམ་སོགས་མཐའ་ཡས་པ་གསན་ཅིང་ཟེར་དེ་རྗེ་བཙུན་འཇམ་དཔལ་དབྱངས་རང་ལས་གསན་པ་དེ་རེད། རྗེ་བདག་ཉིད་ཆེན་པོ། སླར་ཡང་མགོན་པོ་འཇམ་དཔལ་དབྱངས་ལ་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་མཆོད་པ་ཚད་མེད་པ་ཕུལ་ཏེ་གསོལ་བ་ཤུགས་དྲག་ཏུ་འདེབས་པར་མཛད་པས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མདོ་སྔགས་གཉིས་ཀ་ཡི་ལམ་གྱི་ལུས་ཡོངས་སུ་རྫོགས་པ་སྙན་བརྒྱུད་ཀྱི་མན་ངག་མཐར་ཐུག་པ་རྣམས་གནང་ཞིང་། དེ་ཡི་ཚེ་རྗེ་བཙུན་ལ་མྱུར་བ་ལས་ཀྱང་ཆེས་མྱུར་བའི་རྡོ་རྗེ་འཆང་གི་ས་སྒྲུབ་པ་ལ་ཇི་ལྟར་བྱེད་དགོས་ཞེས་ཞུས་པ་ན། བླ་མ་དང་ཡི་དམ་དབྱེར་མེད་པའི་རྣལ་འབྱོར་དེ་ཉིད་ལམ་གྱི་སྲོག་ཏུ་བྱེད་དགོས་ཚུལ་དང་ཟེར་བ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུངས་པ་རེད། ད་མྱུར་བ་ལས་ཀྱང་ཆེས་མྱུར་བ་ལམ་གྱི་སྒྲུབ་པ་མྱུར་བ་དེ་ག་རེ་ལ་བརྟེན་དགོས་རེད་ཟེར་ན། བླ་མ་དང་ཡི་དམ་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བྱེད་ཀྱི་ནས། བླ་མའི་རྣལ་འབྱོར་གྱི་ལམ་དུ་སྲོག་ཏུ་བྱེད་དགོས་ཀྱི་རེད་ཟེར། བླ་མ་གང་བྱུང་གིས་མི་ཆོག་གི། ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་ཁྲིད་ནུས་པ་ཞིག་དགོས་ཚུལ་དང་ཟེར། བླ་མའི་མཚན་ཉིད་དེ་དེ་ལྟ་བུ་ཅིག་དགོས་རེད། སྒོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་ལམ་ཡོངས་སུ་རྫོགས་པ་གང་ག་ལ་ཁྲིད་ཐུབ་ཀྱི། དེ་འདྲ་ཞིག་མ་གཏོགས་ཕྱོགས་རེ་བ་གི་བླ་མ་ཅིག་བསྟེན་པ་ཡིན་ན་ཕྱོགས་རེ་བ་ཡོན་ཏན་ཅིག་ཆགས་ཀྱི་རེད་མ་གཏོགས། ལམ་ཡོངས་སུ་རྫོགས་པ་རྙེད་ཀྱི་མ་རེད་བ། དཔེར་ན་ང་རང་ཚོ་གདམས་ངག་གཉིས་ཡིན་ན་ནི་མདོ་རྐྱང་པ་མ་གཏོགས་སྔགས་བསྟེན་མི་ཐུབ་མཁན་ཅིག་ཡིན་ན་སྔགས་ཆ་དེ་ཡང་ཤེས་ཀྱི་མ་རེད་བ། ཡང་སྔགས་རྐྱང་རྐྱང་ཅིག་མ་གཏོགས་མདོ་གི་ཆ་གིས་བསྟེན་མི་ཐུབ་མཁན་ཅིག་ཡིན་ན་ཡང་དེ་ཡོང་གི་མ་རེད་བ། ལྟ་བ་དང་སྤྱོད་པ་གཉིས་ཡིན་ན་ནི་སྤྱོད་པ་བསྟེན་ཐུབ་ལ་ལྟ་བ་བསྟེན་མི་ཐུབ་མཁན་ཅིག་ཡིན་ན་ཡང་ཕྱོགས་རེ་བ་ཅིག་ཆགས་པ་རེད་བ། འོ་དེ་འདྲ་ཡིན་ཙང་ད་ལམ་གྱི་ལུས་ཡོངས་སུ་རྫོགས་པ་བསྟེན་ཐུབ་མཁན་དེ་ལྟ་བུ་ལ་བསྟེན་དགོས་ཀྱི་རེད་ཟེར། ཁྲིད་དགོས་ཚུལ་དང་། ཡི་དམ་ཡང་བདེ་གསང་འཇིགས་གསུམ་ཡ་མ་བྲལ་བའི་དགོས་ཚུལ་དང་ཟེར། ད་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་བྱས་པ་ཡིན་ན་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། དེ་ཡ་བྲལ་ནི་འགྲིག་གི་མ་རེད། དེ་ཡ་མ་བྲལ་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཟེར་གྱི་ཡོད་རེད་བ། སྒྲུབ་ཟེར་ཡ་དེ་ག་རེ་སྒྲུབ་དགོས་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་དེ་མྱུར་ལམ་མཐར་ཐུག་པ་དེ་སྒྱུ་ལུས་དང་འོད་གསལ་གཉིས་པོ་དེ་ཡིན་པ་རེད། སྒྱུ་ལུས་དང་འོད་གསལ། སྒྱུ་ལུས་དང་འོད་གསལ་ཡིན་ཙང་སྒྱུ་ལུས་ཀྱི་ཆ་དེ་ཉམས་སུ་བླང་བར་བྱེད་པ་ལ་དཔལ་གསང་བ་འདུས་པའི་རྒྱུད་ལས་མ་བརྟེན་པ་ལ་ཐབས་ཤེས་ཁྱོན་ནས་མེད་པ་རེད། གསང་བ་འདུས་པའི་རྒྱུད་ལ་བརྟེན་ནས་སྒྱུ་ལུས་ཀྱི་ཆ་དེ་བཙལ་ནས་མ་གཏོགས་གཞན་མ་བཙལ་ས་ཁྱོན་ནས་ཡོད་མ་རེད། གསང་བ་འདུས་པའི་གི་ནི་རྩ་རྒྱུད་གནས་སྐབས་སུ་མཐའ་དྲུག་ཚུལ་བཞི་གི་རྒྱས་བཏབ་བཞག་གི་དེ་བཤད་རྒྱུད་ཀྱིས་མར་བཀྲལ་བཞག་གི། དེ་ཡང་བླ་མའི་མན་ངག་ལ་བརྟེན་ནས་བཤད་རྒྱུད་ལ་བརྟེན་བྱས་ནས་རྩ་རྒྱུད་དགོངས་པ་བཀྲལ་ཐུབ་ཀྱི། འོ་དེ་འདྲ་བའི་བླ་མ་ལ་བརྟེན་བྱས་ནས་ནི་དཔལ་གསང་བ་འདུས་པའི་རྒྱུད་ནས་བཤད་པའི་སྒྱུ་ལུས་མཐར་ཐུག་པ་ཟེར། འོ་དེ་གསང་བ་འདུས་པའི་རྒྱུད་མེད་དུ་མི་རུང་བ་དེ་དེ་རེད། ད་དཔལ་འཁོར་ལོ་སྡོམ་པ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒྱུ་ལུས་གཅིག་པོས་འགྲིག་གི་མ་རེད། འོད་གསལ་དགོས་རེད་བ། འོད་གསལ། འོད་གསལ་དགོས་ཡིན་ཙང་འོད་གསལ་གྱི་ཆ་དེ་འོད་གསལ་དང་པོ་ག་པར་བྱུང་ས། འོད་གསལ་དེ་ནི་བྱུང་ས་གི་གཞི་དེ་ག་པར་ཡིན་པ་དང་། འོད་གསལ་ཐོག་མར་འགྲུབ་པ་དེ་ཡིན་ན་ནི་ག་འདྲ་ཅིག་ལ་བརྟེན་ནས་འགྲུབ་དགོས་པ་ཚང་མ་ཐམས་ཅད་དཔལ་འཁོར་ལོ་སྡོམ་པའི་རྒྱུད་ལས་བཤད་པ་རེད་བ། འཁོར་ལོ་སྡོམ་པའི་རྒྱུད་ལས་བཤད་པ་ཡིན་ཙང་ཨ་ནི་དཔལ་འཁོར་ལོ་སྡོམ་པའི་རྒྱུད་དེ་མེད་དུ་མི་རུང་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་འོད་གསལ་དང་སྒྱུ་ལུས་གཉིས་ཟུང་འཇུག་དགོས་པ་ཡིན་ཙང་ཨ་ནི་གསང་བ་འདུས་པ་དང་བདེ་མཆོག་གཉིས་པོ་དེ་མེད་དུ་མི་རུང་བ་དེ་གཉིས་ཉམས་སུ་བླང་དགོས་ཡས་དེ་དེ་རེད། ད་ཨ་ནི་རྡོ་རྗེ་འཇིགས་བྱེད་དེ་ག་རེ་དགོས་རེད་ཟེར་ན། ད་དེ་ལྟ་བུ་འོད་གསལ་དང་སྒྱུ་ལུས་ཀྱི་དོན་ཉམས་སུ་བླང་བར་བྱེད་པ་ལ་རྡོ་རྗེ་འཇིགས་བྱེད་ལྟ་བུ་ཞིག་ལ་མ་བརྟེན་ན། ཨ་ནི་ཉམས་ལེན་མཐར་ཕྱིན་པ་རྩ་ནས་ཡོང་ཐུབ་ཀྱི་མ་རེད། ཕི་ལ་བར་ཆད་མང་ཡོད་རེད་བ། ཕྱི་ནང་གི་བར་ཆད་མང་པོ་ཞེ་དྲག་ཡོད་རེད་བ། ཕྱི་ནང་གི་བར་ཆད་མང་པོ་ཡོད་ཡིན་ཙང་ང་རང་ཚོ་དཔེར་ན་ནོར་བུ་ག་པར་ཡོད་ས་དེ་དགྲ་མང་ཡོང་གི་རེད་བ། དགྲ་མང་ཡོད་ཙང་ང་རང་ཚོ་ད་ལྟ་སྒྱུ་ལུས་དང་འོད་གསལ་གཉིས་པོ་དེ་ཉམས་སུ་བླང་བ་ལ་ཨ་ནི་ལམ་གྱི་གནད་མཐར་ཐུག་པ་ཡིན་ཙང་དེ་ལས་བར་ཆད་མང་ཡོད། བར་ཆད་ཡོད་མང་ཡོད་དེ་ཀུན་ལ་སྙིགས་དུས་ཀྱི་ཨ་ནི་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ལ་དཔལ་རྡོ་རྗེ་འཇིགས་བྱེད་ལ་མ་བརྟེན་ན་ཁྱོན་ནས་ཆོས་སྐུ་མཐར་ཕྱིན་པ་ཡོང་ཐུབ་ཀྱི་མེད་པ་རེད། ཉམས་ལེན་མཐར་ཕྱིན་པ་ཡོང་ཡ་ཁྱོན་ནས་མེད་པ་རེད། དེ་ཙམ་གྱིས་མ་ཟད་དཔལ་རྡོ་རྗེ་འཇིགས་བྱེད་ལ་ནི་ཡི་དམ་གཞན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་ཆེན་པོ་ལྔ་ཟེར་གྱི་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་རྡོ་རྗེ་འཇིགས་བྱེད་ལ་བརྟེན་པ་ཡིན་ན་ཨ་ནི་སྒྲུབ་པ་མཐར་ཕྱིན་པ་དེ་འདྲ་ཡོང་གི་རེད། སྤྱིར་བྱེད་ཀྱི་ཡིན་ན་ཨ་ནི་ང་རང་ཚོ་ཨ་ནི་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་དེ་ལ་ཨ་ནི་སྔགས་དེ་ཚོ་ལ་ནུས་པ་མེད་པ། ལྷག་པར་དུ་ཡང་དེ་ནས་ང་རང་ཚོ་སྲོག་གཅོད་ཀྱི་ལས་ལ་སོགས་པ་ཚོ་བྱེད་པ་ཡིན་ན་ཚེ་ཐུང་རུ་ཐུང་རུ་འགྲོ་ཡ། དེ་ནས་སྒྲུབ་པ་པོ་ལ་བར་ཆད་མང་རུ་མང་རུ་འགྲོ་ཡ། དེ་འདྲ་མང་པོ་ཡོད་རེད། དཔལ་རྡོ་རྗེ་འཇིགས་བྱེད་ཐུན་མོང་མ་ཡིན་པའི་རྒྱུད་དེ་ཡིན་ན་ཨ་ནི་ཁོ་རང་གི་ཁྱད་ཆོས་འདྲ་མོ་དེ་མི་བསད་པ་ལ་བརྟེན་ནས་ད་ལྟའི་ཚེ་རིང་འགྲོ་རྒྱུ་ཡོད་མཁན་དེ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ཀྱི་ཐུན་མོང་མ་ཡིན་པ་ཡིན། ཐུན་མོང་མ་ཡིན་པ། ལྷག་པར་དུ་ཡང་མཚམས་མེད་ལྔ་དང་། མི་དགེ་བཅུ་ལ་སོགས་པ་དེ་ཚོ་སྤྱོད་མཁན་གྱི་ནང་བཞིན་ཡིན་ཟེར་ན་སེམས་ལོག་བྱས་ནས་དཔལ་རྡོ་རྗེ་འཇིགས་བྱེད་ལ་ནི་ཉིན་མཚན་ཐམས་ཅད་དུ་འབྲེལ་ཐུབ་པ་ཡིན་ན། ངེས་པར་དུ་ཡང་ནི་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་ཙང་སྐྱེས་བུ་གསལ་ཤིང་ལ་བརྩོན་པ་ཟེར་མཁན་ཅིག་འདུག་བ། སྐྱེས་བུ་གསལ་ཤིང་ལ་བརྩོན་པ་ཟེར་ཕྱག་འཚལ་ནས་ཡོད་དགོས་ཡོད་དེ། སྒྲུབ་པ་མི་མང་ལ་ཅིག་ང་ལ་བརྟེན་པ་ཡིན་ན་མཚམས་མེད་ལྔ་བྱས་པ་ཡིན་ན་ཞེད་དགོས་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར། བདེ་ཆེན་བཙན་ཐབས་སུ་འཚང་རྒྱ་བའི་མན་ངག་དེ་ང་ལ་ཡོད་ཟེར་དེ་མཚོན། དེ་མཚོན་པའི་ཆེད་དུ་ནི་སྐྱེས་བུ་གསལ་ཤིང་ལ་བརྩོན་པ་ཟེར་གསལ་ཤིང་རྩེ་གསུམ་ཡོད་པ་དེ་བས་བཏོན་བཞག་གི་འདུག་ཨང་། མེ་ལྕེ་དེ་ཀོ་ལ་བརྩིས་བྱས་ནས་མེ་བས་བཏོན་བཞག་ཡོད་རེད་བ། བཏོན་ཡ་དེ་ག་རེ་རེད་ཟེར་ན་ནི་མཚམས་མེད་ལྔ་དང་མི་དགེ་བཅུ་བྱེད་ཀྱི་དེ་ལྟ་བུ་ཡིན་ན་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ལ་བརྟེན་པ་ཡིན་ན་ནི་བཙན་ཐབས་སུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། འོ་དེ་མཚོན་པའི་ཆེད་དུ་རེད། དེ་གཙོ་བོ་རྭ་ལོ་གི་རྣམ་ཐར་དེ་ཚོ་ནི་མང་པོ་ཅིག་འདུག་ཨ། རྭ་ལོ་གི་སློབ་མ་ཅིག་ནི་བས་ཞེ་དྲག་སྡིག་པ་མང་པོ་ཆེན་པོ་ཞེ་པོ་ཅིག་བསགས་བྱས་ནས་ཨ་ནི་འཇིགས་བྱེད་ཉམས་སུ་བླངས་ནས་རྗེས་མ་ཁོ་ཤི་བྱས་ནས་དམྱལ་བ་ནང་འགྲོ་རྒྱུའི་ཚོད་འདྲ་མོ་དེ་ཨ་ནི་བས་མེ་ལ་སྐྱེས་པ་མ་ཟད། ཨ་ནི་རྣལ་འབྱོར་པ་ཆེན་པོ་ཞེ་པོ་ཅིག་ཆགས་ཡ། འོ་དེ་འདྲ་རྭ་ལོའི་རྣམ་ཐར་ནང་འདུག་ཨ། རྭ་ལོ་ཁོ་རང་རང་གི་བོད་ཤོག་ཞེ་དྲག་ཤོད་ཡོད་རེད་བ། སེམས་ནི་ཚེ་རིང་འགྲོ་བ་དེ་རྭ་རྒན་ང་ཡི་ཁྱད་ཆོས་ཡིན་ཟེར་དེ་གསུངས་པ་རེད་བ། སེམས་ནི་ཚེ་རིང་འགྲོ་བ་ཟེར་རྡོ་རྗེ་འཛིན་པ་13ཟེར་ཟེར། དཔེར་ན། འདབ་མ་མདོ་སྡེ་ལ་སོགས་པ་དེ་ཚོས་རྡོ་རྗེ་འཛིན་པ་རྐྱང་རྐྱང་གིས་རྭ་ལོ་ཡི་13བསད་པ་ཡིན་པ་རེད། སྐྱེས་བུ་དམ་པ་རྐྱང་རྐྱང་གིས་13བཀྲོངས་པ་རེད། ཡིན་ནའི་རྭ་ལོ་ལ་ཚེ་ཐུང་རུ་མ་འགྲོ་བ་བྱས་180ཐམ་པ་བར་དུ་བཞུགས་པ་རེད་བ། སྐུ་ཚེ་180ཐམ་པ་བར་དུ་བཞུགས་པ་རེད། དེ་རྡོ་རྗེ་འཇིགས་བྱེད་མན་ངག་དེ་ལས་བྱུང་བ་རེད། ཡང་ཉོན་རང་ཚོ་མི་བསད་ག་འགྲོ་ན་ཚེ་རིང་འགྲོ་གི་ཟེར། མི་བསད་ག་མ་འགྲོ། མི་བསད་ག་འགྲོ་ན་ཚེ་རིང་འགྲོ་གི་མ་རེད། ཚེ་ཐུང་འགྲོ་གི་རེད། ད་ལྟ་དེ་རྭ་ལོ་གི་ཁྱད་ཆོས་བཤད་དགོས། ང་ཚོ་རྭ་ལོ་ནང་བཞིན་ནུས་པ་ཡོད་མ་རེད་པ། རྭ་ལོ་ལ་དེ་ནས་དཔེར་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། སྐྱེས་བུ་དམ་པ་དེ་ཚོ་རྟོགས་པ་མཐོ་པོ་ཞིག་དང་འགོས་ལོ་ཙཱ་བ་ཟེར་ད་གིན་ཅིག་འདུག་ཨང་། འགོས་ལོ་ཙཱ་བ་ཟེར་ཡིན་དུས་རྗེ་བདག་ཉིད་ཆེན་པོ་གིས་བསྟོད་བསྔགས་ཞེ་དྲག་གཏོང་བ། དཔལ་གསང་བ་འདུས་པའི་བཤད་རྒྱུད་ཀྱི་མན་ངག་དེ་ཚུར་གདན་དྲངས་མཁན་དེ་རྒྱ་གར་ནས་ཚུར་དྲངས་མཁན་དེ་འགོས་ལོ་ཙཱ་བ་རེད། ད་འགོས་ལོ་ཙཱ་བ་དེ་རྭ་ལོ་གིས་བཀྲོངས་པ་རེད་ཉི་མ། རྭ་ལོ་ཁོ་གཉིས་ཀྱི་ཁ་རྩོད་ཤོར་བྱས་ནས་ཨ་ནི་རྭ་ལོ་གིས་མཐུ་བཏང་བྱས་ནས་འགོས་ལོ་ཙཱ་བ་བས་དགོངས་པ་རྫོགས་པ་རེད། ད་ག་ནང་བཞིན་སྐྱེས་ལོ་ཙཱ་བ་ཟེར་མཁན་ཅིག་ཟུར་མཁར་ལོ་ཙཱ་བ་ཟེར་མཁན་ཅིག་དེ་ཚོ་བཀྲོངས་ཏེ་རྟོགས་པ་མཐོ་པོ་ཞེ་པོ་རེད། དེ་ཚོ་ཚང་མ་ཐམས་ཅད་རྭ་ལོ་གིས་བཀྲོངས་པ་རེད། འདབ་མ་མདོ་སྡེ་ཟེར་མཁན་དེ་མར་པ་ལོ་ཙཱ་བ་གི་སྲས་རེད་བ། མར་པ་ལོ་ཙཱ་བ་སྲས་རེད། མར་པ་ལོ་ཙཱ་བ་ལ་ནུས་མཐུ་ཆེན་པོ་ད་ག་རེ་ཅིག་ཡོད་རེད། སྲས་འདབ་མ་མདོ་སྡེ་ཀྱེ་རྡོ་རྗེ་གི་རྣལ་འབྱོར་པ་བྱེད་ཀྱི་ནི་བས་རྫོགས་རིམ་གྱི་རྟོགས་པ་མཐོ་པོ་དེ་འདྲ་ལ་སླེབས་ཚར་བ་རེད། ཡིན་ནའི་རྭ་ལོ་གིས་ནི་བས་ཇི་སྲིད་སྐྲག་བྱས་ནས་ཇི་སྲིད་ནང་ལ་བས་སྐྲག་བྱས། རྗེས་མ་དགོངས་པ་རྫོགས་དགོས་དེ་འདྲ་བྱུང་བ་རེད་བ། འོ་དེ་ནི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ཟེར་མཁན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་དྲག་ཡོད་རེད། ས་ཡི་དམ་ཡང་གསང་བདེ་གསང་འཇིགས་གསུམ་ཡ་མ་བྲལ་བའི་དགོས་ཚུལ་དང་ཟེར། ཡ་མ་བྲལ་ཟེར་མཁན་དེ་གཅིག་གཅིག་པོ་ཉམས་སུ་བླངས་ན་འགྲིག་མ་རེད། ད་རྡོ་རྗེ་འཇིགས་བྱེད་དགོས་ཡས་དེ་ད་ལྟ་བཤད་ཡས་དེ་རེད་བ། དཔལ་གསང་བ་འདུས་པའི་རྒྱུད་དགོས་ཡས་དེ་ཡིན་ན་ནི་ཉམས་ལེན་གྱི་གཙོ་བོ་ནི་མཐར་ཐུག་པ་དེ། ང་རང་ཚོ་ཐབས་དང་ཤེས་རབ་གཉིས་ཡིན་ན་ནི་ཐབས་ཀྱི་གཙོ་བོ་མཐར་ཐུག་པ་དེ་སྒྱུ་ལུས་ཀྱི་ཆ་དེ་དཔལ་གསང་བ་འདུས་པའི་རྒྱུད་ནས་ཡོད་པ་ཡིན་ཙང་གསང་བ་འདུས་པ་ཉམས་ལེན་མ་བྱས་ན་རྩ་ནས་མི་འགྲིག་གི་དེ་འདྲ་ཅིག་རེད། འོད་ཟེར་གྱི་ཆ་གིས་ཡོངས་སུ་རྫོགས་པ་དེ་འགྲོ་ཡ་དེ་དཔལ་འཁོར་ལོ་སྡོམ་པའི་རྒྱུད་ནང་ཡོད་པ་ཡིན་ཙང་འཁོར་ལོ་སྡོམ་པའི་རྒྱུད་ཉམས་སུ་མ་ལེན་ན་ཁྱོན་ནས་མ་འགྲིག་གི། འོ་དེ་ལྟ་བུ་ཆགས་ཡིན་ཙང་བདེ་གསང་འཇིགས་གསུམ་ཡ་མ་བྲལ་དགོས་ཟེར་དེ་རེད། ཆོས་སྐྱོང་བའི་མགོན་པོ་ཕྱག་དྲུག་པ་དང་དམ་ཅན་ཆོས་རྒྱལ་དང་རྣམ་ཐོས་སྲས་གསུམ་བསྟེན་དགོས་ཚུལ་དང་ཟེར། འོ་དེ་ཆོས་སྐྱོང་བའི་དེ་ནི་མགོན་པོ་ཕྱག་དྲུག་པ་བསྟེན་དགོས་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་ང་རང་ཚོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་གྱི་ཡོད་རེད་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་གཙོ་བོ་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ། ད་མགོན་པོ་ཕྱག་དྲུག་པ་ཟེར་མཁན་དེ་འཕགས་པ་སྤྱན་རས་གཟིགས་ཀྱི་དྲག་ཏུ་ཁྲོས་པ་ཡིན་ཙང་། སྤྱན་རས་གཟིགས་དྲག་ཏུ་ཁྲོས་པ་ཡིན་ཙང་སྤྱན་རས་གཟིགས་སྙིང་རྗེ་གི་ལྷ་ཡིན་ཙང་དེ་ལ་བརྟེན་པ་ཡིན་ན་སྐྱེས་བུ་ཆེན་པོའི་ལམ་མཐར་ཕྱིན་པ་ཅིག་ཡོང་དགོས། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་ཚོ་ཉམས་སུ་ལེན་པ་ལ་ངེས་པར་དུ་ཡང་ཨ་ནི་མགོན་པོ་ཕྱག་དྲུག་པ་ལ་བརྟེན་དགོས་ཀྱི་རེད། དམ་ཅན་ཆོས་ཀྱི་རྒྱལ་པོ་ཟེར་མཁན་དེ་ང་ཚོ་ཨ་ནི་དཀར་ནག་གི་ལས་ཀྱི་དབྱེ་བ་ཕྱེ་གི་དེ་རེད་བ། ལས་ནག་པོ་སུས་བྱེད་ཀྱི་འདུག་ལས་དཀར་པོ་སུས་བྱེད་ཀྱི་འདུག་ལས་ནག་པོ་བྱེད་པ་ལ་དེ་ནས་ངན་སོང་གསུམ་དུ་མར་འགྲོ་གི་རེད་བ། ལས་དཀར་པོའི་ལས་བྱེད་པ་ལ་དེ་ནས་བདེ་འགྲོ་མཐོ་རིས་ཀྱི་ལུས་རྟེན་ཐོབ་ཀྱི་རེད་བ། འོ་དེ་དཀར་ནག་གི་དབྱེ་བ་ཕྱེ་མཁན། འོ་དེ་ཡིན་ན་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཟེར་མཁན་དེ་རེད་བ། གཤིན་རྗེ་ཆོས་ཀྱི་རྒྱལ་པོ་དེ་ཡིན་ན་ང་རང་ཚོ། དམ་ཆོས་འདུལ་བའི་བསྟན་པ་ཉམས་སུ་བླངས་བྱས་ནས་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཉམས་སུ་བླང་དགོས་ཀྱི་རེད་བ། དེ་ཙང་སྐྱེས་བུ་འབྲིང་གི་སྲུང་མ་ཟེར་མཁན་དེ་རྣམ་ཐོས་སྲས་ཡིན་པ་རེད། འོ་དེ་ཚོ་ཅིག་བསྟེན་ཡ་དེ་སྐྱེས་བུ་གསུམ་གྱི་སྲུང་མ་དེ་བསྟེན་དགོས་ཚུལ་དེ་ཡིན་པ་རེད། གྲོགས་ཀྱང་བླ་མ་ཡི་དམ་ཆོས་སྐྱོང་རྣམས་མཐུན་པ་ཞིག་དགོས་ཚུལ་སོགས་གསུངས་ཤིང་ཟེར། བླ་མ་བྱས་ཡི་དམ་བྱས། དེ་ནས་ཆོས་སྐྱོང་བྱས་དེ་ཚོ་མཐུན་མཁན་ཅིག་བྱུང་བ་ཡིན་ན་ཡག་ཡོད། ད་མ་མཐུན་པ་བྱས་ཡོད་པ་ཡིན་ན་མཚམས་བསྙེན་སྒྲུབ་འདྲ་ཅིག་བསྡད་པ་ཡིན་ན་མཚམས་ཁང་ནང་ལོགས་རྒྱ་སྒྲུབ་ཤོར་གི་རེད་བ། མཚམས་ཁང་ནང་ལོགས་རྒྱ་སྒྲུབ་རྒྱབ་བྱས་ནས་བསྡད་བསྡད་ཀྱི་མང་པོ་འདུག་ཧ་མ་སྙིང་ཆད་བསྡད་ཀྱི་དེ་ཚ་སྙིང་ཆད་མར་གྲུབ་བྱས་ཏེ་ཕན་ཚུན་གྲི་རྒྱག་རེས་བྱེད་ཀྱི་དེ་འདྲ། མཚམས་ཡུན་རིང་པོ་ཞིག་ལ་བསྡད་དགོས་ཡིན་ཙང་དམ་ཚིག་བྱས་ཏེ་ལུང་ཞུས་བྱས་ནས་གསུང་ལུང་ཞུས་བྱས་ནས། ཨ་ནི་རྒྱ་སྒྲུབ་རྒྱབ་ནས་མ་མཐུན། ཆོས་སྒོ་ནས་མ་མཐུན་པ། ལྟ་བའི་སྒོ་ནས་མ་མཐུན་པ། ཡང་འགའ་ཞིག་འགའ་ཞིག་སྲུང་མའི་སྒོ་ནས་མ་མཐུན་པ། འགའ་ཞིག་འགའ་ཞིག་ཡི་དམ་གྱི་སྒོ་ནས་མ་མཐུན་པ། དེ་འདྲ་ཆགས་འགྲོ་གི་དེ་འདྲ་མང་པོ་ཡོད་རེད། ད་ཡི་དམ་ལྷ་ཟེར་མཁན་དེ་ཚང་མ་ཐམས་ཅད་རྩ་ཆེན་པོ་སངས་རྒྱས་རྐྱང་རྐྱང་རེད། ཡིན་ན་ཡང་ཨ་ནི་རང་གི་ལས་དང་སྐལ་བ་ཡོད་མཁན་ཅིག་ལ་བརྟེན་པ་ཡིན་ན་རྟོགས་པ་ཐོབ་ཀྱི་རེད་མ་གཏོགས་སྐལ་བ་ཡོད་མཁན་ཅིག་མ་བསྟེན་ན་རྟོགས་པ་ཐོབ་ཀྱི་མ་རེད་བ། ཧ་མ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལི་ཡུལ་གྱི་དགེ་ཚུལ་གཉིས་ལ་གསུངས་པ་དང་གཅིག་པ་རེད། ལི་ཡུལ་གྱི་དགེ་ཚུལ་གཉིས་པོ་དེ་རྗེ་བཙུན་འཇམ་དཔལ་ལོ་12བར་དུ་བགྲོད་པ་རེད་དེ། རྗེ་བཙུན་འཇམ་དཔལ་དབྱངས་ཞལ་ཁྱོན་ནས་མ་གཟིགས་པ་བྱས། ཡང་འཇམ་དཔལ་དབྱངས་ཀྱིས་ལམ་བསྟན་བྱས་ནས་ང་དང་ཁྱེད་གཉིས་ལ་སྐལ་བ་ལས་དང་འབྲེལ་བ་མེད། དེ་ཡིན་ཙང་ཁྱེད་རང་གཉིས་འཕགས་པ་སྤྱན་རས་གཟིགས་འབྲེལ་བ་ཡོད་རེད། འཕགས་པ་སྤྱན་རས་གཟིགས་སྐུ་མདུན་བྱས་པ་ཡིན་ན་མཆོག་དང་ཐུན་མོང་དངོས་གྲུབ་ཚང་མ་ཐམས་ཅད་གནང་ཐུབ་ཀྱི་རེད་ཟེར་ནས་ལམ་བསྟན་ནས་སྤྱན་རས་གཟིགས་བགྲོད་པ་རེད་བ། དེ་འདྲ་ཡིན་ཙང་རང་དང་ལས་དང་སྐལ་བ་མེད་པ་ཡིན་ན་ག་ཚོད་བགྲོད་པ་ཡིན་ནའི་བགྲོད་ཐུབ་ཀྱི་མེད་པ་རེད། ཡི་དམ་ཁོ་རང་ངོས་ནས་མཉམ་པ་རེད། རྟོགས་པ་གཅིག་པ་གཅིག་རྐྱང་རེད། ཁྱད་ཅི་ཡང་མ་རེད། གང་ག་སངས་རྒྱས་ཐམས་ཅད་གང་ག་མཉམ་པ་ཤ་སྟག་རེད། དེ་འདྲ་ཡིན་ཙང་ནི་གྲོགས་ཟེར་མཁན་དེ་ང་རང་ཚོ་ཆོས་སྒྲུབ་ཡས་ཀྱི་ཆོས་གྲོགས་ཟེར་མཁན་དེ་རེད། མཚམས་བསྙེན་སྒྲུབ་བསྡད་པ་ཡིན་ན་ལྔ་མན་ཆད་གསུམ་ཡན་ཆད་ཟེར་གྱི་རེད་བ། ཉུང་བ་ཡིན་ན་གསུམ། མང་བ་ཡིན་ན་ལྔ་ལས་ལྷག་པ་བྱེད་རྒྱུ་ཡོད་མ་རེད། དེ་མཉམ་དུ་བསྡད་ནས་ནི་མཚམས་བསྙེན་སྒྲུབ་དེ་འདྲ་བསྡད་པ་ཡིན་ན་ཡག་ཡོད་རེད། ད་ང་རང་ཚོ་མི་བཞི་ཙམ་བཞི་ཙམ་བསྡད་པ་ཡིན་ན་ཡག་ཡོད་མ་རེད། བཞི་གསུམ། ད་ནི་ལྔ་དེ་འདྲ་བསྡད་ཡིན་ན། འོ་དེ་ཚོ་དྲངས་ཏེ་ཡི་དམ་དེ་མཐུན་པ། ཡི་དམ་དེ་མཐུན་པ་མ་བྱུང་ན་ཡི་དམ་དོན་དག་ལ་རྒྱ་སྒྲུབ་ཤོར་གྱི་རེད་པ་ཡང་། ཨ་ནི་ཧ་མ་ར་ལོ་ཙཱ་བ་དང་སྲས་དར་མ་མདོ་སྡེ་གཉིས་པོ་དེ་རྡོ་ཡི་དམ་དོན་དུ་རྒྱ་སྒྲུབ་ཤོར་བ་རེད་བ། སྲས་དར་མ་མདོ་སྡེ་དེ་དུས་སྐབས་ལ་རྡོ་རྗེ་འཇིགས་བྱེད་རྒྱུད་དེ་མཁྱེན་གྱི་མེད་ཡིན་པ་རེད། མཁྱེན་གྱི་མེད་ཙང་ར་ལོ་ཙཱ་བ་གིས་ཨ་ནི་རྡོ་རྗེ་འཇིགས་བྱེད་རྒྱུད་དེ་བསྟན་པ་ཡིན་ཙང་ཁྱོད་རང་ཡི་དམ་དེ་དུད་འགྲོའི་མགོ་ཡོད་མཁན་ཅིག་བསྟེན་བཞག་དུད་འགྲོའི་མགོ་ཡོད་མཁན་ཅིག་བསྟེན་བཞག་བླ་མ་དེ་ཡང་ཨ་ནི་བོན་པོ་གི་བླ་མ་ཅིག་བསྟེན་བཞག་དེ་མི་འཐད་པ་རེད། བླ་མ་བྷ་རོ་ཕྱག་རྡོར་ཟེར་མཁན་དེ་རེད་པ། དེ་བསྟེན་བཞག་ང་གི་ཆོས་དེ་ཡིན་ན་ང་ཡི་ཕ་དེ་ཡིན་ན་རྒྱ་གར་གྱི་པཎྜི་ཏ་ནཱ་རོ་པ་ལས་ཐོབ། ནཱ་རོ་པ་ལས་ཐོབ་ནས་དཔལ་གསང་བ་འདུས་པ་དང་དཔལ་འཁོར་ལོ་སྡོམ་པའི་གི་རྒྱུད་དེ་ལྟ་བུ་ལ་བརྟེན་བྱས་ནས་ནི་ཡོང་བ་རེད། ང་ཡི་རྒྱུད་ལ་ཞུགས་ནི་མ་གཏོགས་ཁྱེད་རང་དེ་ཕན་ཐོགས་ཀྱི་མ་རེད་ཟེར་ནས་ལབ་སྟེ་ར་ལོ་ཙཱ་བ་དགོངས་པ་ཚོམས་བྱས་ནས། དགོངས་པ་ཚོམས་བྱས་ནས་ནི་བོའུ་ཤོག་ཤ་བྱས་ནས་ཁྱེད་རང་གི་རྒྱུད་ལ་ཡི་དམ་དེ་ལས་ནི་དཔལ་གསང་བ་འདུས་པ་ལ་སྒྱུ་ལུས་ཀྱི་ཆ་ཡོད་ཀྱང་འོད་གསལ་གྱི་ཆ་མེད། དཔལ་འཁོར་ལོ་སྡོམ་པ་ལ་འོད་གསལ་གྱི་ཆ་ཡོད་ཀྱང་སྒྱུ་ལུས་ཆ་ཡོད་མ་རེད། ང་གི་ཡི་དམ་དེ་ལས་ནི་སྒྱུ་ལུས་དང་འོད་གསལ་ཚང་མ་ཐམས་ཅད་ཀྱི་ཆ་ཡོངས་སུ་རྫོགས་པ་གང་ག་ཚང་དུ་ཡོད་ཟེར་ནས་རྟོགས་སུ་བོའུ་ཤོག་བཤད་ཡིན་པས། བོའུ་ཤོག་བཤད་དེ་སྲས་དར་མ་མདོ་སྡེ་དགོངས་པ་ཚོམས་བྱས་ནས་ཨ་ནི་ང་རང་གཉིས་ཨ་ནི་ནུས་པ་འགྲན་རེས་བྱེད་དགོས། ཁྱོད་རང་ལྟད་མོ་ལྟོས་ཤིག་ཟེར་ལབ་བྱས་ནས་ཕེབས་པས། ཨ་ནི་ལྕེ་རྡོ་རྗེ་གིས་སྒྲུབ་ཞག་བྱེད་བྱས་ནས། སྒྲུབ་ཞག་བྱས་ནས་ལ་ལ་ས་ག་བ་ཕེབས་ནས་ཅི་ཕེབས་དུས་ཁོ་ལ་ལམ་ཁ་ནས་བས་རྟ་མགོ་ལ་མར་རེག་བཞག་ཡིན། རྟ་མགོ་ལ་མར་རེག་ནས་ཆིབས་པ་ཅིག་ཡོད། ཆིབས་པ་དེ་བཀྲོངས། སྲས་དར་མ་མདོ་སྡེ་མཐུ་ཅིག་རྒྱག་ཅིག་དེ་བྱས་དུས་ར་ལོ་ཙཱ་བ་དེ་ནི་ང་རྒྱལ་བཞེས་ནས། ད་ང་ཡག་པོ་ཅིག་མ་བྱས་ན་ང་ཡི་དཔལ་རྡོ་རྗེ་འཇིགས་བྱེད་རྒྱུད་དེ་དག་བཅུག་ས་མ་རེད། སྲས་དར་མ་མདོ་སྡེ་ལ་མཐུ་ཅིག་མ་བྱས་ན་ཡོང་མི་འདུག་ཟེར་ནས་སྒྲུབ་ཞག་བྱས་ནས་མཐུ་ཅིག་ཕར་བརྒྱབ་སྟེ་སྲས་དར་མ་མདོ་སྡེ་བཀྲོངས། འོ་དེ་བྱུང་བ་རེད་བ། བྱས་ཙང་ཡི་དམ་མ་ཐོན་ན། ཡི་དམ་མ་ཐོན་ན་དེ་འདྲ་རྒྱ་འདྲེ་ཤོར་དགོས་རེད། ཡི་དམ་ལ་ཁྱད་ཡོད་མ་རེད། ཡི་དམ་སངས་རྒྱས་རེད་བ། མི་ཡི་སྒོ་ནས་མ་ཐོན་ན་དེ་འདྲ་ཆགས་དགོས་རེད། འོ་དེ་བྱས་ཀྱི་ནས། བླ་མ་ཡི་དམ་ཆོས་སྐྱོང་ཚང་མ་ཐམས་ཅད་ནི་མཐུན་པ་ཅིག་དགོས་ཟེར་དེ་དེ་རེད། བླ་མ་མཐུན་པ་ཅིག་མ་བྱུང་ན་ཁྱོད་རང་བླ་མ་དེ་ཡག་གི་རེད། ང་བླ་མ་དེ་ཡག་གི་རེད་ཟེར་ན་ཡང་རྒྱ་འདྲེ་ཤོར་དགོས་རེད་བ། མི་རེ་བླ་མ་རེ་བྱས་པ་ཡིན་ན་བླ་མ་གཅིག་སྐུ་མདུན་ལ་གཉིས་ཀ་བསྟེན་པ་ཡིན་ན་ཨ་ནི་མཚམས་ཁང་ནང་བསྡད་དུས་སྐབས་ལ་བླ་མ་དེ་རྒྱ་འདྲེ་ཤོར་དགོས་ཡོད་མ་རེད། ཡི་དམ་དེ་རྒྱ་འདྲེ་ཤོར་དགོས་ཡོད་མ་རེད་བ། འོ་དེ་བྱས་ན་བླ་མ་ཡི་དམ་ཆོས་སྐྱོང་ཚང་མ་ཐམས་ཅད་ནི་མཐུན་པ་ཞིག་དགོས་ཟེར། དེ་མཐུན་པ་ཞིག་བྱུང་བ་ཡིན་ན་སྒྲུབ་པ་དེ་ཡག་པོ་ཅིག་ཡོང་གི་རེད། ཁོང་ཁྲོ་ཟ་ཡ་མེད་པ། འོ་དེ་འདྲ་ཅིག་ཡོང་གི་རེད། དེ་ཡི་ཚེ་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་དང་། གྲུབ་ཆེན་འཇམ་དཔལ་རྒྱ་མཚོ་དང་། སྐལ་ལྡན་གྱི་ལྷ་འགའ་ཞིག་དང་བཅས་པ་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་སྤྲུལ་པའི་གླེགས་བམ་ཆེན་པོ་དང་བཅས་པ་གནང་ཟེར། སྤྲུལ་པའི་གླེགས་བམ་དང་ཆེན་པོ་དང་བཅས་པ་གནང་ཟེར་ཏེ། རྗེ་བདག་ཉིད་ཆེན་པོ་དང་། དེ་ནས་གྲུབ་ཆེན་འཇམ་དཔལ་རྒྱ་མཚོ། སྐལ་ལྡན་གྱི་ལྷ་འགའ་ཞིག་ཟེར། ལྷ་འགའ་ཞིག་ཅིག་མ་གཏོགས་མིང་དེ་གཉིས་གཉིས་མ་གཏོགས་ཡོད་མ་རེད། དེ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ནི་སྙན་བརྒྱུད་མན་ངག་ཆ་ཚང་བ་གནང་། མཐར་ཐུག་མཐར་ཐུག་རེད་ཟེར་དུས་སྐབས་ལ་ནི་སྤྲུལ་པའི་སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟེར་མཁན་དེ་གནང་། རྗེ་བདག་ཉིད་ཆེན་པོ་ལ་དེ་གནང་། གསང་བ་ལས་ཀྱང་ཆེས་གསང་བར་མཛད་ནས་སུ་ལ་ཡང་མི་མངོན་པར་མཛད་དོ་ཟེར། ཨ་ནི་རྗེ་བདག་ཉིད་ཆེན་པོ་དཔེ་ཞེ་དྲག་གསང་བ་དམ་པོ་ཞེ་དྲག་བྱས་བྱས་ནས་མི་སུ་ལ་ཡང་དེ་ལྟ་བུ་ཡོད་ཟེར་བརྡ་ཙམ་ཅིག་མེད་པ། གོ་རྒྱུ་ཙམ་ཅིག་གཏོང་གནང་གི་མེད་པ་རེད། ད་རྟོགས་ལྡན་འཇམ་དཔལ་རྒྱ་མཚོས་མཁྱེན་གྱི་རེད་བ། དེ་ཡིན་ཙང་ཨ་ནི་དེའི་རྗེས་སུ་ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གནང་བ་རེད། བླ་མའི་རྣལ་འབྱོར་ཐུན་མོང་མིན་པ་དེ་ཉིད་ནི་བླ་མ་50་པའི་རྣམ་བཤད་དང་། དེ་ནས་རིག་སྔགས་གདན་རྫོགས་ཀྱི་དམར་ཁྲིད་དང་ཟེར། བླ་མ་50་པའི་རྣམ་བཤད་ཟེར་དེ་རྗེ་རིན་པོ་ཆེའི་གསུང་བཀའ་པ་དེ་ནི་འདུག་བ། བླ་མ་50་པའི་རྣམ་བཤད་ཟེར་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། བླ་མ་50་པ་ཁོ་རང་རང་བློ་ལ་ཟིན་ཐུབ་ན་བློ་ལ་ཟིན། དཔེ་ཐུང་ཤོག་གུ་གཉིས་ལས་ཡོད་མ་རེད། དེ་སྔགས་ཀྱི་དཔེར་ན་དབང་མ་ཞུས་གོང་ནས་བློ་ལ་ཟིན་དགོས་ཟེར་གསུངས་ཡོད་རེད། དེའི་འགྲེལ་བཤད་དེ་རྗེ་རིན་པོ་ཆེས་མཛད་བཞག་གི་ད་ལྟ་བཀའ་པ་དེ་ནི་འདུག་བ། ང་རིག་སྔགས་གདན་རྫོགས་ཀྱི་དམར་ཁྲིད་ཟེར། རིག་སྔགས་གདན་རྫོགས་ཟེར་ཡིན་དུས་མར་པ་ལོ་ཙཱ་བས་མཛད་པ་རེད་བ། དེ་གི་དམར་ཁྲིད་ཟེར་འདི་རྗེ་རིན་པོ་ཆེས་མཛད་གནང་བ་རེད། ཆོས་དྲུག་གི་ཁྲིད་ཡིག་ཡིད་ཆེས་གསུམ་ལྡན་ཟེར་དེ་རྗེ་རིན་པོ་ཆེའི་གསུང་འབུམ་ནང་ཡོད་རེད། ནཱ་རོ་ཆོས་དྲུག་གི་ཁྲིད་ཡིག་ཡིད་ཆེས་གསུམ་ལྡན་ནང་སུ་ཟེར། རྒྱུད་སྡེ་ཁུངས་དང་བཅས་ཏེ་མདོ་ཙམ་ཞིག་འགོད་པར་མཛད་ཅིང་ཟེར། རྗེ་བདག་ཉིད་ཆེན་པོ་ནི་རྒྱུད་སྡེ་གི་ཁུངས་དྲངས་ཀྱིན་དྲངས་ཀྱིན་བྱས་ནས་ང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་འདྲ་གནང་སོང་ཟེར་གྱི་གྲུབ་ཙམ་བྱས་ཙང་གནང་གི་ཡོད་མ་རེད། བས་རིང་བརྒྱུད་གཙོ་བོ་བྱས། རྗེ་བདག་ཉིད་ཆེན་པོ་དང་ཨ་ཏི་ཤ་གཉིས་པོ་དེ་ཡིན་ན་རིང་བརྒྱུད་གཙོ་བོ་བྱས་མ་གཏོགས་ཉེ་བརྒྱུད་དེ་གཙོ་བོ་རྩ་ནས་གནང་གི་མེད། ངས་རྒྱུད་སྡེ་གི་ཁུངས་དྲངས་ཀྱིན་དྲངས་ཀྱིན་བྱས་ནས་ཏོག་ཙམ་འགྲེལ་བཤད་རྒྱག་མ་གཏོགས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་དང་དེ་ཞིག་ཅག་གསུང་གི་འདུག་ཟེར་གྲུབ་ཙམ་བྱས་ཞུས་ནས་ཡོད་མེད། གསུང་གི་མེད་པ་རེད། ཁུངས་དང་བཅས་ཏེ་མདོ་ཙམ་ཞིག་འགོད་པར་མཛད་ཅིང་། མན་ངག་གི་གནད་ཞིབ་པ་ཞལ་ལས་ཤེས་དགོས་པར་མཛད་དོ་ཟེར། མན་ངག་གི་གནད་ཞིབ་པ་དེ་ཡིན་ན་ནི་བླ་མའི་ཞལ་ལས་ཤེས་དགོས་ཀྱི་རེད་ཟེར་ནས་འོ་དེ་ཚོ་ཞལ་འཕངས་མཛད་པ་རེད་ཟེར། རྗེ་ཐམས་ཅད་མཁྱེན་པ་ལ་འཁོར་བདག་ཉིད་ཆེན་པོ་ནམ་མཁའ་སྐར་ཚོགས་ལྟ་བུ་ཡོད་ཀྱང་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ནི་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ། འཇམ་དཔལ་རྒྱ་མཚོ་བ་དང་ཟེར། དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གཙོ་བོ་བགྲངས་ཏེ་གནང་བ་རེད་ཟེར། ནང་གི་ཐུགས་ཀྱི་སྲས་གཅིག་མཁས་གྲུབ་སྨྲ་བའི་ཉི་མ་གཉིས་ལ་གནང་ཟེར། མཁས་གྲུབ་དགེ་ལེགས་དཔལ་བཟང་ནས་ནི་འགའ་ཞིག་གནང་། གཙོ་བོ་གཙོ་བོ་ཡོངས་སུ་རྫོགས་པ་དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གནང་། རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་ནི་སྒྲུབ་པ་ཉམས་ལེན་ཁོ་ན་རྐྱང་རྐྱང་མཛད་ནས་རྗེས་མ་རྗེ་བདག་ཉིད་ཆེན་པོ། དེ་ནས་དགོངས་པ་ཆོས་དབྱིངས་སུ་ཐིམ་ཚར་ཏེ། ཆོས་དབྱིངས་སུ་ཐིམ་ཚར་ཚེ་མལ་གྲོ་སྤང་ས་ཟེར་ས་དེར་བཞུགས་བྱས་ནས་མལ་གྲོ་སྤང་ས་ནང་ལ་ནི་བཞུགས་བྱས་ནས་སྐུ་ཚེའི་རིང་ལ་སྒྲུབ་པ་ཉམས་ལེན་རྐྱང་རྐྱང་གིས་མཐར་ཕྱིན་ནས། ཨ་ནི་སྐུ་དམར་གདུང་དེ་ད་ལྟ་མལ་གྲོ་སྤང་ས་ཟེར་མི་དེ་ན་ཡོད་རེད། མལ་གྲོ་གུང་དཀར་ཟེར་གྱི་འདུག་ཨ། དེ་ན་སྤང་ས་ཟེར་དགོན་པ་ཅིག་འདུག་འོ་དེ་ན་ཡོད་རེད། མཁས་གྲུབ་སྨྲ་བའི་ཉི་མ་གཉིས་ལ་གནང་ཟེར། སྤྲུལ་པའི་གླེགས་བམ་ཆེན་པོ་ནི་གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོའི་ཕྱག་ཏུ་བཞུགས་ཟེར། གྲུབ་ཆེན་འཇམ་དཔལ་རྒྱ་མཚོས་དགའ་ལྡན་སྒྲུབ་བརྒྱུད་ཀྱི་ཆོས་སྒོ་འཛུགས་ཕྱིར། དབེན་པའི་གནས་སུ་སྒྲུབ་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ཐུགས་ཉམས་སུ་བཞེས་ཏེ། ཟབ་ལམ་རིམ་གཉིས་ཀྱི་རྣལ་འབྱོར་མཐར་ཕྱིན་ཅིང་རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་མང་པོ་མཁྱེན་པ་དང་ཟེར། འོ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་འདྲ་ཅིག་ཡིན་པ་རེད། དེ་ནས་སྒྲུབ་བརྒྱུད་ཀྱི་ནི་ཆོས་སྒོ་འཛུགས་པ་རེད་ཟེར། རྗེ་བདག་ཉིད་ཆེན་པོ་དེ་སྒྲུབ་པའི་བསྟན་པ་འཛིན་མཁན་དང་བཤད་པའི་བསྟན་པ་འཛིན་མཁན་དེ་འདྲ་མང་པོ་ཡོང་གི་རེད་བ། སྒྲུབ་པའི་བསྟན་པ་གི་འགོ་བཙུགས་མཁན་དེ་ཡིན་ན་ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར། ཨ་ཙི་ཟེར་གྲུབ། དབེན་པའི་གནས་སུ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ཐུགས་ཉམས་སུ་བཞེས་ནས་ཟབ་ལམ་རིམ་གཉིས་ཀྱི་རྣལ་འབྱོར་པ་མཐར་ཕྱིན་ཅིང་ཟེར། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ཚང་མ་ཐམས་ཅད་མཐར་ཕྱིན། རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་མང་པོ་མཁྱེན་པ་དང་ཟེར། སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ་སོགས་པ་སོགས་མང་པོ་ཅིག་མཁྱེན། ལྷག་པའི་ལྷ་རྗེ་བཙུན་འཇམ་དཔལ་ཡུན་རིང་དུ་ཞལ་གཟིགས་པ་སོགས་གསང་བ་བསམ་གྱིས་མི་ཁྱབ་པའི་ རྟོགས་པ་མཆོག་བརྙེས་ཤིང་། སྐལ་བ་དང་ལྡན་པ་རྣམས་ལ་མན་ངག་འདོམས་པར་མཛད་ལ་ཟེར། སྐལ་བ་དང་ལྡན་པའི་གདུལ་བྱ་རིགས་གཉིས་རེ་ལ་མན་ངག་གནང་བ་མ་གཏོགས་མང་པོ་ཅིག་གནང་གི་མེད་པ་རེད། ལྷག་པར་བ་སོ་ཆོས་ཀྱི་རྒྱལ་མཚན་ལ་སྙན་བརྒྱུད་ཀྱི་མན་ངག་སྙན་བརྒྱུད་ཀྱི་མན་ངག་ཡོངས་རྫོགས་སྤྲུལ་པའི་གླེགས་བམ་དུ་བྱས་པ་གནང་ངོ་ཟེར། བ་སོ་ཆོས་རྒྱལ་མཚན་ལ་ནི་སྙན་བརྒྱུད་སྤྲུལ་པའི་གླེགས་བམ་དུ་བྱས་པ་དེ་ནི་དོན་ལྡན་འཇིགས་མེད་རྒྱ་མཚོས་གནང་བ་རེད་ཟེར། བ་སོ་ཆོས་རྒྱལ་མཚན་དེ་མཁས་གྲུབ་རིན་པོ་ཆེའི་སྐུ་མཆེད་དེ་ཡིན་པ། མཁས་གྲུབ་རིན་པོ་ཆེའི་སྐུ་མཆེད། མཁས་གྲུབ་ཐམས་ཅད་མཁྱེན་པ་ཟེར་དེ། མཁས་གྲུབ་ཐམས་ཅད་མཁྱེན་པས་ནི་རྗེ་བླ་མའི་བསྟན་པ་ལ་མ་དད་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་དྲི་མ་ཐམས་ཅད་རིགས་པ་དྲི་མ་མེད་པར་བསལ་ཏེ། སེམས་སྦྱོང་གཙང་མ་དང་རྒྱལ་མཚན་གྱི་རྩེ་མོ་ཡིད་བཞིན་གྱི་ནོར་བུ་ལྟར་རྗེ་ཡི་བསྟན་པ་སེམས་ལས་དང་བྲལ་ཞིང་རྣམ་པ་ཀུན་ནས་སྒྲིབ་པའི་བདག་ཐམས་ཅད་དང་བྲལ་བར་མཛད་ཟེར། མཁས་གྲུབ་རིན་པོ་ཆེ་གིས་ནི་རྗེ་ཡི་བསྟན་པ་དེ་དག་ཐེར་མཛད་ཀྱི་ནི། མ་རྟོགས་པ་དང་ལོག་པར་རྟོག་པ་ལ་སོགས་པ་ཚང་མ་ཐམས་ཅད་ནི་དྲི་མ་ཐམས་ཅད་བསལ། སེམས་སྦྱོང་གཙང་མ་ནང་བཞིན་བྱས་ནས་བཟོས་བཞག་མཁན་དེ་མཁས་གྲུབ་ཐམས་ཅད་མཁྱེན་པ་དེ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་དེ་དང་པོ་ས་སྐྱ་རེད་པ། ས་སྐྱ་རེད། ཨ་ནི་དགུང་ལོ་22་རེད་དེ་སྐོར་ལ་རྗེ་བཙུན་རེད་མདའ་བ་གི་སློབ་མ་རེད། རྗེ་བཙུན་རེད་མདའ་བ་སྐུ་མདུན་ལ་ཨ་ནི་སྡོམ་པ་དེ་ཚོ་བཞེས་ཚར་ནས། དགུང་ལོ་22་རེད་དེ་སྐོར་ལ་ཨ་ནི་ད་ཁྱོད་ང་ཁྲི་ལས་མ་འདས། ཆོས་རྗེ་བློ་བཟང་གྲགས་པའི་སྐུ་མདུན་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་པས། དོན་ཡོངས་སུ་རྫོགས་པ་གང་ག་ཡོང་གི་རེད་ཟེར་རྗེ་བཙུན་རེད་མདའ་བ་གིས་གཏོང་གནང་བ་རེད། ད་རྗེ་བཙུན་རེད་མདའ་བ་གི་བཀའ་བཞིན་དུ་བསྒྲུབས་བྱས་ནས་མཁས་གྲུབ་ཐམས་ཅད་མཁྱེན་པ་དགུང་ལོ་22་རེད་དེ། ཨ་ནི་ཁོ་ཁ་ཁྱེར་ནས་གཙང་ལ་མར་ཕེབས། མར་ཕེབས་བྱས་ནས་སྙེ་ཐང་ནང་དགོང་དག་གཅིག་བཞུགས་ནས། སྙེ་ཐང་ནང་དགོང་དག་གཅིག་བཞུགས་དུས་སྐོར་ལ། ཨ་ནི་རྨི་ལམ་ནང་བསམ་གྱིས་མི་ཁྱབ་པ་བས་རྗེ་བདག་ཉིད་ཆེན་པོ་འཇམ་དཔལ་མངོན་སུམ་དུ་ཞལ་གཟིགས་གནང་། རྗེ་བཙུན་འཇམ་དཔལ་ཨ་ར་པ་ཙ། འཇམ་དཔལ་ཨ་ར་པ་ཙ་གྱིས་ནི་གཉིད་ལམ་ནང་ལ་ཞལ་གཟིགས། ཨ་ར་པ་ཙ་དེ་ལ་ལས་ཐོག་སུ་བྱས་ནས། ཡི་གེ་འདི་ཡི་དེ་ལ། རྩེ་མོ་36་ཡོད་པ་བྱས། རྩེ་མོ་རེ་རེའི་ཐོག་ལ་རྗེ་བཙུན་འཇམ་དཔལ་རེ་རེ་ཡོད་པ་བྱས། རྗེ་བཙུན་འཇམ་དཔལ་རེ་རེ་གི་སྙིང་ག་དེ་ནང་ལ་ཡང་འོད་ཟེར་36་འཕྲོ། འོད་ཟེར་36་རེ་རེ་དེ་ལ་ཡང་རྗེ་བཙུན་འཇམ་དཔལ་རེ་རེ་བྱས་ནས། དཔལ་ལུང་པ་ཡོངས་སུ་རྫོགས་པ་གང་ག་ཁྱབ་སྡོད་མཁན་ཅིག་འོ་དེ་ལྟ་བུ་ཅིག་དེ་དགོང་དག་དེ་གཟིམ་ལམ་ལ་བྱུང་ནས། གཟིམ་ལམ་བྱུང་ནས་ཨ་ནི་སང་ཉིན། རྗེ་བདག་ཉིད་ཆེན་པོ་སེ་ར་ཆོས་སྡེ་ཟེར་ས་དེ་བཞུགས་ནས། སེ་ར་ཆོས་སྡེ་ཟེར་ས་དེ་ནས་ཡུན་རིང་པོ་བཞུགས་ནས། དེ་ནང་ལ་ཨ་ནི། འཁོར་ནམ་མཁའ་སྐར་ཚོགས་ལྟ་བུ་ཅིག་ལ་ནི་ཆོས་ཀྱི་འཁོར་ལོ་བསྐོར་བྱས་ནས་བཞུགས་དེ་ཁ་ཐུག་ཁེལ་ནས། ཡར་ཕེབས་བྱས་ནས་སེ་ར་ཆོས་སྡེ་ནང་ལ་ཆོས་ལེན་ཁ་ཡོང་མཁན་དགེ་སློང་ཅིག་ལ། ཆོས་རྗེ་བློ་བཟང་གྲགས་པ་ག་པར་བཞུགས་ཡོད་རེད་ཟེར་ཚེ་ཨ་ནི་དགེ་སློང་དེ་ཁ་ཁྱོན་ནས་མ་གྲགས་བྱས་ནང་ལ་ཕེབས། ནང་ལ་ཡར་ཕེབས་ཚར་ཚེ་ཨ་ནི་སྤོས་ཅིག་ཁྱེར་བྱས་ནས་མར་ཡོང་ནས་སྤོས་དེ་སྤར་ནས་སྤོས་ཀྱི་རྩེ་མོ་གི་ཡར་ལམ་སྟོན་བྱས་བྱས་ནས། ང་ཡི་བླ་མ་ཆོས་རྗེ་བློ་བཟང་གྲགས་པ་དེ་དེ་ན་བཞུགས་ཡོད་ཟེར་ཏོ་ཟེར་བྱས། དེ་བྱས་ཏེ་མཁས་གྲུབ་ཐམས་ཅད་མཁྱེན་པ་ཧ་ལས་ཐག་ཆོད་ནས། དེ་བླ་མ་དེ་དག་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་བླ་མ་དེ་ཡི་འཁོར་དེ་ཡང་བླ་མ་ལ་བརྟེན་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ། ང་ཚོ་ཡིན་ན་དེ་ག་པར་བཞུགས་ཡོད་ཟེར་ན་དེ་པར་བཞུགས་ཡོད་ཟེར་ལབ་ཀྱི་རེད་པ། དེ་མ་ལབ་པ་བྱས་ནས་སྤོས་ཅིག་སྤར་བྱས་ནས། སྤོས་ཀྱི་ཐོག་སུ་བྱས་ནས་ཡར་བསྟན་བྱས་ནས་ཡར་ཐོག་སུ་བསྟན་པ་དེ་ཡིན་ན་ཧ་ལས་ཀྱི་རེད་ཤག་ཟེར་ནས་ལམ་སང་པས་ཐུགས་རང་དབང་མེད་པར་འཁྲུལ་ནས་བསམ་གྱིས་མི་ཁྱབ་པ་དད་པ་ཆེན་པོ་བྱས། དད་པ་ཆེན་པོ་བྱས་ནས་ཨ་ནི་རྗེ་བདག་ཉིད་ཆེན་པོ་སྐུ་མདུན་ཡར་བཅར་ནས་རྗེ་བདག་ཉིད་ཆེན་པོ་སྲས་ཀྱི་ཐུ་བོ་ཡིན་པ་ཨ་ནི་ངོས་བཟུང་གནང་བྱས་ནས། ངོས་འཛིན་གནང་བྱས་ནས་དེ་མ་ཐག་པའི་ལམ་སང་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་གྱི་དབང་བསྐུར། དབང་བསྐུར་ནས་དེ་སང་ཉིན་ནས་བཟུང་སྟེ་ནི་བདག་འཇུག་ཆག་མེད་བཞེས་ནས་བདག་འཇུག་ཉི་མ་གཅིག་ཆག་མ་མྱོང་ཟེར། མཁས་གྲུབ་ཐམས་ཅད་མཁྱེན་པ་དཔལ་རྡོ་རྗེ་འཇིགས་བྱེད་བདག་འཇུག་ཁྱོན་ནས་ཆད་མ་མྱོང་གསུངས་ཡོད་རེད། དེ་འདྲ་ཡིན་ཙང་མཁས་གྲུབ་ཐམས་ཅད་མཁྱེན་པ་དེ་རྗེ་བདག་ཉིད་ཆེན་པོ་སྐུ་མདུན་སླེབས་སྟངས་དེ་ཐོག་སུ་སླེབས་པ་རེད། ཐོག་སུ་སླེབས། དེ་ནས་བཟུང་སྟེ་ཨ་ནི་རྗེ་བདག་ཉིད་ཆེན་པོ་སྐུ་མདུན་ལ་ཨ་ནི་ལོ་བརྒྱད་ཀྱི་བར་དུ་འབྲལ་མེད་ཀྱི་བསྟེན་བྱས་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཡོངས་སུ་རྫོགས་པ་གང་ག་གསན། ག་པ་ག་ས་ག་པ་ཕེབས་པ་ཡིན་ནའི་མཉམ་དུ་ཞབས་ལ་ཕེབས་བྱས་ནས་ཆོས་ཡོངས་སུ་རྫོགས་པ་གསན། རྗེས་མ་རྗེས་མ་རེད་དེ་སྐོར་ལ་རྗེ་བདག་ཉིད་ཆེན་པོ་བསྟན་པ་ག་རེ་ཟེར་བ་ཡིན་ན། ཁྲི་ལ་བཀོད་མཁན་དེ་རྒྱ་མཚོ་རིན་པོ་ཆེ་རེད་བ། རྒྱ་མཚོ་རིན་པོ་ཆེ་ནི་ལོ་13་གྱི་བར་དུ་དགའ་ལྡན་ཁྲི་བསྐྱངས་བྱས་ནས་དེར་བཞུགས། རྒྱ་མཚོ་རིན་པོ་ཆེ་གིས་ནི་ཁོ་རང་དགོངས་པ་ཞུས་བྱས་ནས་ད་དགའ་ལྡན་ཁྲི་པ་ཚར་གཅིག་བཀོད་དགོས་གསུངས་སོ་རྣམས་ཀྱི་ཐུགས་ལ་དགོངས་ཏེ་ད་མཁས་གྲུབ་ཐམས་ཅད་མཁྱེན་པ་ལ་བབས་ཀྱི་ཡོད་པ་མཁྱེན་བྱས་ནས་གཙང་ལ་ཡར་ཕེབས་ནས་དེ་ལྟའི་སྐོར་ལ་མཁས་གྲུབ་ཐམས་ཅད་མཁྱེན་པ་རི་བོ་གདོང་ཅན་ཟེར་མཁན་དེ་ན་དགོངས་བརྒྱབ་ནས་བཞུགས་ཡོད་རེད། ཨ་ནི་རྒྱ་མཚོ་རིན་པོ་ཆེ་གནས་རྙིང་ཟེར་ས་དེ་ཕེབས་པ་རེད་བ། ཉང་སྟོད་གནས་རྙིང་ཟེར་ས་དེ་ཕེབས། ཉང་སྟོད་གནས་རྙིང་དེ་ན་རྒྱ་མཚོ་རིན་པོ་ཆེ་ཆོས་མང་པོ་ཅིག་གསུངས། མཁས་གྲུབ་ཐམས་ཅད་མཁྱེན་པ་རྒྱ་མཚོ་རིན་པོ་ཆེ་མཇལ་ཁ་ཕེབས་ཏེ། ཨ་ནི་ཡིན་གཅིག་མིན་གཅིག་མར་འགྲོ་ནས་ཨ་ནི་དགའ་ལྡན་ཁྲི་པ་གནང་དགོས་ཡོད་ཟེར་ནས་ཁྲལ་རྒྱག་བཅུག་ཡིན་མིན་ཟེར་ས་ཁྱོན་ནས་མེད་ཅེས་རྒྱ་མཚོ་རིན་པོ་ཆེ་མར་ཁྲིད་འོང་བྱས་ནས་ཨ་ནི་དགའ་ལྡན་ཁྲི་པ་གནང་བཅུག་ཡང་དགའ་ལྡན་ཁྲི་ལ་ལོ་བརྒྱད་ཀྱི་བར་དུ་བཞུགས་རེད། ལོ་བརྒྱད་བཞུགས། ལོ་བརྒྱད་བཞུགས་བྱས་ནས་ད་ལྟ་ང་རང་ཚོ་རྗེ་གཟིགས་པ་ལྔ་ལྡན་ཟེར་མཁན་དེ་དགའ་ལྡན་ཁྲི་ནང་བཞུགས་དུས་སྐོར་ལ་གདུལ་བྱ་ལ་ཆོས་གསུངས་དུས་སྐོར་ལ། ཨ་ནི་མ་འོངས་སྙིགས་དུས་ཀྱི་གདུལ་བྱ་རྣམས་ལ་བས་ཤིན་ཏུ་བས་རིག་པ་རྟུལ་པོ་ཡིན་པ། ཨ་ནི་མི་རྟག་པ་དེ་ནི་རྟག་པར་འཛིན་བསྡད་མཁན། བདག་མེད་པ་དེ་ནི་བདག་ཏུ་གྲུབ་པར་འཛིན་བསྡད་མཁན། དེ་འདྲ་ཅིག་བྱས་མང་པོ་བྱས་ཏེ་ཁོ་ལ་ཐུགས་སྐྱོ་ཐག་ཆོད་བྱས་ནས། ཡང་རྗེ་བདག་ཉིད་ཆེན་པོ་ལ་གསོལ་བ་བཏབ་ནས་ཡང་ནས་ཡང་དུ་མཎྜལ་ཕུལ་ནས་གསོལ་བ་བཏབ་དེ་ཁོ་ལ་རིམ་པས་རིམ་པས་བཞིན་དུ་ནི་གཟིགས་པ་ལྔ་ལྡན་ཟེར་དེ་ཞལ་གཟིགས་དེ་འདྲ་བྱུང་བ་རེད་བ། ཞལ་གཟིགས་དེ་འདྲ་བྱུང་། དགའ་ལྡན་ཁྲི་ལ་ཡོད་ཡོད་པ་ཅིག་མཐའ་མཇུག་མཐའ་མཇུག་སྐུ་མྱ་ངན་ལས་འདས་གནང་བ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་རེད་དེ། ད་དེའི་ཀུན་མཁྱེན་བ་སོ་ཆོས་རྒྱལ་མཚན་ཟེར་ད་གིན་ཟེར་ནང་བཞིན་བྱས་ནས་རྒྱལ་བ་དགེ་འདུན་གྲུབ་པ་གིས་སྐུལ་མ་གཏོང་བྱས་ནས། རྗེ་བློ་གྲོས་ཆོས་འབྱུང་ལ་ཁྱེད་རང་གི་ཚབ་དེ་བ་སོ་ཆོས་ཀྱི་རྒྱལ་མཚན་ལ་ཡོད་ཀྱི་འདུག་ཨ་ནི་ང་དེ་ནས་ཡོང་བ་བྱས་པ་ལ་ང་ཡང་བཀྲ་ཤིས་ལྷུན་པོ་འཛིན་སྐྱོང་བྱེད་བྱས་ནས་ཕྱག་བཏབ་ནས་དགའ་ལྡན་དང་འདྲ་བ་ཅིག་རེ་བ་རྒྱག་གི་ཡོད། དགྲ་ས་ན་དགྲ་ཁ་བརྩིས་ནས་བསྡད་ཀྱི་ཡིན་ཟེར་དེ་གསུངས་པ་རེད། དེ་ནུས་པ་ཆེན་པོ་ཞེ་དྲག་རེད་བ། ཚིག་དེ། དགྲ་ས་ན་དགྲ་ཁ་བརྩིས་པའི་དེ་དང་ཕྱི་རོལ་དུ་དགྲ་ཁ་བརྩིས་གཉིས་པོ་དེ་འདྲ་གི་མ་རེད་བ། དགྲ་ས་ན་དགྲ་ཁ་བརྩིས་པ་ཡིན་ན་ནུས་པ་ཆེ་ཡོང་གི་རེད་བ། ལ། རྒྱལ་བ་དགེ་འདུན་གྲུབ་པ་ཚིག་དེ་ཡིན་ན་ཟབ་མོ་ཞེ་དྲག་རེད། དེ་དེ་ག་རེ་རེད་ཟེར་ན། གཙང་གི་ཆོས་བཀྲ་ཤིས་ལྷུན་པོ་ཡོད་ས་དེ་བ་ལ་ནི་ང་ཚོ་རི་བོ་དགེ་ལུགས་པའི་བསྟན་པ་དེ་ཁྱོན་ནས་དར་ཐུབ་ཀྱི་ཡོད་མ་རེད། བཀག་བྱས་ནས། ཞེ་པོ་ཅིག་བཀག་བྱས་ནས་ད་ལྟ་ནི་རོང་སྟོན་ཤཱཀྱ་རྒྱལ་མཚན་གྱིས་ལྗང་རྩི་ནང་ལ་དེ་གསུངས་པ་རེད་བ། ལྗང་རྩི་གིས་དེ་ནི་ར་ཏི་ཀོང་བཟོ་ཕ་ལ། ཨ་ནི་དེ་དགེ་འདུན་གྲུབ་པ་གིས་ད་ལྟ་དགོན་པ་ཅིག་ཕྱག་བཏབ་ཀྱི་འདུག་ཟེར། དེ་ཁྱོན་ནས་ཕྱག་བཏབ་མ་བཅུག་ཟེར། དེ་བཀག་རོགས་གྱིས་ཟེར་ནས། ར་ཏི་ཀོང་བཟོ་ཕ་ལ་ཞལ་ལ་ནི་ར་ཏི་ཀོང་བཟོ་ཕ་ཡིས་ང་ཆོས་ལུགས་སུ་ཡིན་ནའི་ང་དག་སྣང་བྱེད་ཀྱི། སུས་ཕྱག་བཏབ་ནའི་ང་ས་ཆ་དེ་ནས་ཕྱག་བཏབ་ན་འགྲིག་གི་རེད། དེ་བཀག་ཐུབ་ཡ་ཁྱོན་ནས་མི་འདུག་ཁྱེད་རང་གིས་ག་ཚོད་ཕྱག་བཏབ་གནང་གི་ཡིན་ནའི་གནང་རོགས་གྱིས་ཟེར། ར་ཏི་ཀོང་བཟོ་ཕ་གི་བླ་མ་དེ་རོང་སྟོན་ཆོས་རྗེ་རེད་པ། རྩ་བསྟན་པ་དར་ཡ་ཁག་པོ་ཞེ་དྲག་བྱས་ནས་ནི་རྗེ་དགེ་འདུན་གྲུབ་པ་གིས་ཡི་གེ་བཀྲ་ཤིས་ལྷུན་པོ་ཕྱག་བཏབ་ནས་དེ་ནས་བཟུང་སྟེ་ནི་བསྟན་པ་དེ་མང་པོ་ཞེ་པོ་ཅིག་དར་ཐུབ་པ་བྱུང་བ་རེད། དེ་བར་དུ་ཁྱོན་ནས་དར་བཅུག་གོ། འོ་དེ་བྱས་དེ་ནས་མཁས་གྲུབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་སྐུ་མཆེད་ཆུང་བ་གཉིས་པོ་དེ་ཐུགས་སུ་ཡིན་པ་རེད། དེ་ནས། བླ་མ་དང་ལྷག་པའི་ལྷ་ཡི་ངོ་བོ་དབྱེར་མེད་པའི་རྣལ་འབྱོར་ཐུགས་དམ་རྟེན་དུ་མཛད་དེ། རྗེ་ཐམས་ཅད་མཁྱེན་པ་ཞིང་གཞན་དུ་གཤེགས་ཀྱང་ལན་ལྔ་ཡི་བར་དུ་ཞལ་གཟིགས་ཤིང་། ལུང་བསྟན་པ་དང་དབུགས་དབྱུང་བ་རྒྱ་ཆེར་མཛད། རྗེ་ཡི་བསྟན་པ་རྒྱ་ཆེར་སྤེལ་ཞིང་། ལྷག་པར་དུ་ཡང་བ་སོ་ཆོས་ཀྱི་རྒྱལ་མཚན་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་གནང་ངོ་ཟེར། མཁས་གྲུབ་ཐམས་ཅད་མཁྱེན་པ་གིས་བ་སོ་ཆོས་ཀྱི་རྒྱལ་མཚན་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་གནང་། ཁོ་རང་ལ་གང་ཡོད་པ་ཚང་མ་ཚང་ཞིག་གནང་། དེ་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཁོ་རང་གང་ཡོད་པ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་བ་སོ་ཆོས་ཀྱི་རྒྱལ་མཚན་ལ་གནང་། བ་སོ་ཆོས་ཀྱི་རྒྱལ་མཚན་ལ་སྤྲུལ་པའི་གླེགས་བམ་དང་བཅས་པ་ནི་ཚང་མ་ཐམས་ཅད་བ་སོ་ཆོས་ཀྱི་རྒྱལ་མཚན་ལ་གནང་། པཎ་ཆེན་ཆོས་ཀྱི་རྒྱལ་མཚན་ནི་ཟེར་ཏེ་བ་སོ་ཆོས་ཀྱི་རྒྱལ་མཚན་ཟེར་གྱི་རེད། པཎ་ཆེན་ཆོས་ཀྱི་རྒྱལ་མཚན་ནི་རྗེ་ཡབ་སྲས་ཀྱི་སྙན་བརྒྱུད་ཀྱི་མན་ངག་ལ་སྒྲུབ་པ་རྩེ་གཅིག་ཏུ་མཛད་ཕྱིར། མེ་མེ་ལོང་སྟོད་དུ་དཔལ་ཤ་བ་རི་པའི་རྣམ་ཐར་དང་མཚུངས་པ་ཞིག་བྱེད་དགོས། ནང་མར་ཡོད་པ་ན་ཟེར། རྗེ་རིན་པོ་ཆེ་མན་ངག་སྙན་བརྒྱུད་ཀྱི་མན་ངག་དེ་མཛད་ནང་བཞིན་བྱས་ནས་རྒྱ་གར་གྱི་གྲུབ་ཆེན་ཤ་བ་རི་པ་ནང་བཞིན་བྱས་ནས་བསྡད་དགོས་གསུངས་སོ། རྣམས་ཀྱི་དུས་རྒྱུན་དུ་ཐུགས་ལ་དེ་མ་གཏོགས་ཡོད་མ་རེད། བ་སོ་ཆོས་ཀྱི་རྒྱལ་མཚན་དེ། དེ་བཞུགས་པའི་ཡོད་པའི་གནས་སྐབས་དུ་ན་བླ་མ་དང་ཡི་དམ་གྱི་སྔོན་དུ་རྨི་ལམ་དུ་ལུང་བསྟན་པ་ལྟར་རྗེ་བླ་མའི་བསྟན་པ་སྲོག་ཤིང་མཛད་ཕྱིར་དགའ་ལྡན་གྱི་ཁྲི་ཐོག་ཏུ་ཕེབས་དགོས་པ་བྱུང་ཟེར། འོ་དེ་ད་གིན་བཤད་པ་དེ་རེད། ཁོ་རང་རང་གིས་སྒོམ་པ་བྱེད་ཀྱི་ཡིན་ན་གྲུབ་ཆེན་ཤ་བ་རི་པ་ནང་བཞིན་བྱས་ནས་མེ་མེད་པའི་ལུང་རྟོགས་ནང་ལ་ནི་སྙན་བརྒྱུད་ཀྱི་མན་ངག་ཉམས་སུ་བླངས་ནས་བསྡད་དགོས་གསུངས་སོ་རྣམས་ཀྱིས། འོ་དེ་འདྲ་ཅིག་ཐུགས་དགོངས་ལ་ཡོད་རེད། ཨ་ནི་ཡི་དམ་དང་བླ་མ་མང་པོ་ཅིག་ལུང་བསྟན་ནས། ད་དགའ་ལྡན་ཁྲི་ལ་ཕེབས་དགོས་འདུག་ཟེར་ནས་ཡང་ནས་ཡང་དུ་ལུང་བསྟན་བྱུང་བ་ལ་ཟེར་ནས་ནི་དགའ་ལྡན་ཁྲི་ལ་ཕེབས་དགོས་བྱུང་བ་རེད། དེ་ནས་རྗེ་ཡི་བསྟན་པ་རྒྱ་ཆེར་སྤེལ་ཞིང་། ལྷག་པར་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དགུང་ལོ་11་གི་དུས་ཡང་ཡང་དང་བཅས་པ་དགའ་ལྡན་དུ་ཕེབས་པ་དང་ཟེར། པཎ་ཆེན་ཆོས་ཀྱི་རྒྱལ་མཚན་ལ་མཁའ་འགྲོའི་ལུང་བསྟན་བྱུང་བ་ལྟར་ཟེར། མཁའ་འགྲོའི་ལུང་བསྟན་བྱུང་བྱས་ནས་ད། གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཆུང་ཆུང་དེ་ལ་དེ་ནས་རྗེ་ཡི་སྙན་བརྒྱུད་ཀྱི་མན་ངག་དེ་བཀའ་བབས་ཀྱི་གདུལ་བྱ་དེ་དེ་རེད་བཞག་ཟེར་ནས་མཁའ་འགྲོའི་ལུང་བསྟན་བྱུང་བ་རེད། ཡང་ཡང་ཉིད་ལ་ཟང་ཟིང་གི་གནང་སྦྱིན་མང་དུ་མཛད་དེ་རབ་ཏུ་བྱུང་། མཚན་ཆོས་ཀྱི་རྡོ་རྗེ་བཏགས་ཟེར། དེ་ནས་ལོ་ལྔ་ཡི་བར་དུ་སེམས་ཀྱི་ཐུ་བོ་བཟུང་སྟེ་གདམས་ངག་གི་གདམས་པ་མཐའ་ཡས་པར་བསྩལ་ཞིང་། ལྷག་པར་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་སྤྲུལ་པའི་གླེགས་བམ་དུ་བྱས་པ་གནང་སྟེ་ཟེར། མེ་མེ་དབེན་པའི་གནས་སུ་སྒྲུབ་པ་སྙིང་པོ་བྱ་དགོས་ཚུལ་དང་། མ་འོངས་པ་ན་སྐལ་ལྡན་རིགས་ངེས་ལ་སྙན་བརྒྱུད་ཀྱི་མན་ངག་དེ་གཏོད། དེ་དག་གཏོད། གཞན་མ་མན་ངག་གི་དེ་འདྲ་ཡོད་པའི་འཕྲུལ་ཙམ་ཡང་མ་བྱེད་ཅིག་ཟེར། བཀའ་རྒྱ་དམ་པོ་བཏགས། འོ་བ་སོ་ཆོས་རྒྱལ་མཚན་ཡིན་ནི་བཀའ་རྒྱ་དམ་པོ་བཏང་ནས་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་དེ་ནས་སྙན་བརྒྱུད་ཀྱི་མན་ངག་དེ་ཙམ་པོ་ཡོད་ཟེར་འཕྲུལ་ཙམ་ཡང་མ་བཤད་ཟེར། སྐལ་ལྡན་གྱི་ཡིན་ནི་གདུལ་བྱ་རིགས་ངེས་བྱུང་སོང་ན་སྙན་བརྒྱུད་ཀྱི་མན་ངག་དེ་སྟོན་ཞིག་ཟེར་དུ་གསུངས་པ་རེད། དེ་ནས་གྲུབ་ཆེན་ཆོས་ཀྱི་རྡོ་རྗེས་ཀྱང་པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱི་བཀའ་བཞིན་ཟེར། གངས་དང་རི་སུལ་དང་གངས་རི་དང་རི་སུལ་དེ་འདྲ་རྐྱང་རྐྱང་ལ་བཞུགས་བསྡད་མཁན་ཅིག་ཡོད་པ་རེད། རི་སུལ་དང་ནགས་ཁྲོད་དབེན་པ་ཡི་ནང་སུ་འཚོ་བ་དཀའ་ཐུབ་ལ་བརྟེན་ནས་སྒྲུབ་པ་སྙིང་པོ་མཛད་པས། ནམ་ཞིག་ན་རྗེ་བཙུན་ཙོང་ཁ་པ་ཆེན་པོ་ཞལ་མངོན་སུམ་དུ་གཟིགས་ཏེ། ཐུན་མོང་དང་ཐུན་མོང་མ་ཡིན་པའི་གདམས་པ་ཡོངས་སུ་རྫོགས་པར་བསྩལ། ལྷག་པར་བླ་མའི་རྣལ་འབྱོར་སེམས་དཔའ་སུམ་བརྩེགས་ཀྱི་གདམས་ངག་གཉིས་ཀ་ལམ་གྱི་གནད་ཚང་བར་ལྡན་ནོ་ཟེར། ད་བླ་མ་མཆོད་པ་མན་ངག་དེ་རེད། བླ་མ་མཆོད་པ་མན་ངག་དེ་ནི་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་རྗེ་བདག་ཉིད་ཆེན་པོ་རང་གིས་དངོས་སུ་གནང་བ་རེད། དེ་ནས་གྲུབ་ཆེན་གྱིས་བླ་མའི་རྣལ་འབྱོར་དེ་ལ་ཐུགས་དམ་རྩེ་གཅིག་ཏུ་མཛད་པས། རྗེ་བཙུན་ཕྱག་ན་པདྨོ་ལ་སོགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ཞལ་གཟིགས། ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ་གྱི་རྟོགས་པ་རྣམས་རིམ་གྱིས་འཁྲུངས་ནས་འཇའ་ལུས་རྡོ་རྗེ་ཡི་སྐུ་བརྙེས་པར་གྱུར་ཏོ་ཟེར། རྡོ་རྗེ་ཡི་སྐུ་བརྙེས་ཟེར་དེ་ད་སངས་རྒྱས་ཀྱི་གོ་འཕང་བརྙེས་པ་རེད། འཇའ་ལུས་རྡོ་རྗེ་ཡི་སྐུ་བརྙེས་པར་གྱུར་ཏོ། དེ་ནས་གྲུབ་ཆེན་གྱིས་རྗེ་བླ་མའི་སྙན་བརྒྱུད་དེ་དག་སུ་ཞིག་ལ་གཏད་པར་བྱ་སྙམ་དུ་ཡེ་ཤེས་ཀྱིས་གཟིགས་པ་ན་ཟེར། ཡེ་ཤེས་སྤྱན་གྱིས་གཟིགས་ནས་ད་རྗེ་བླ་མའི་སྙན་བརྒྱུད་དེ་སུའི་བཀའ་བབས་སུ་ལ་ཡོད་ན་བསམ་བསམ་རྣམས་བྱས་དེ་ཀུན་ལ་རྒྱལ་བ་དབེན་ས་པ་ལ་བཀའ་བབས་རེད། རྒྱལ་བ་དབེན་ས་པ་ཆེན་པོ་ཉིད་སྙན་བརྒྱུད་བསྟན་པའི་བདག་པོར་གྱུར་པ་མཁྱེན་ནས། དབེན་ས་པ་ཆེན་པོ་དགུང་ལོ་17བཞེས་པའི་སྐབས། སྦྲང་བུ་སྙུང་གཞི་དབེན་ས་ན་བཞུགས་ཡོད་པ་ཟེར། ལྷོ་འབྲོང་སེང་ཆེན་ར་བ་སྦྲང་བུ་འོ་དེ་ན་ཚ་བྱས་བྱས་ནས་དབེན་ས་ན་བཞུགས་དུ་ཡིན་པས། གྲུབ་ཆེན་ཆོས་ཀྱི་རྡོ་རྗེ་སྒོ་དྲུང་དུ་ཕེབས་ཏེ། ཟབ་དོན་གྱི་མན་ངག་མཐར་ཐུག་པ་ཁོ་བོ་ལ་ཡོད་དོ་ཞེས་བདག་འཚོལ་ཕྱིར་རྟེན་འབྲེལ་བསྟོད་པ་ཞལ་འདོན་མཛད་ཅིང་། བསོད་སྙོམས་སློང་བའི་ཚུལ་མཛད་པ་ན་ཟེར། བསོད་སྙོམས་སློང་ག་ཡོང་བའི་སྤྲང་པོ་བཟོ་ལྟ་འདྲ་ཅིག་ཆས་སྤེལ་བྱས་ནས་ནི་བསོད་སྙོམས་སློང་ག་ཕེབས་པ་ཡིན་པས། རྟེན་འབྲེལ་བསྟོད་པ་དེ་ཞལ་འདོན་མཛད་ནས། རྟེན་འབྲེལ་བསྟོད་པ་དེ་རྩ་ཆེན་པོ་ཞེ་དྲག་རེད་ང་ཚོ། རྟེན་འབྲེལ་བསྟོད་པ་དེ་ཡིས་ནི་རྒྱལ་བ་དབེན་ས་པ་ཆེན་པོས་ལམ་སང་རྟེན་འབྲེལ་བསྟོད་པ་དེ་ཚིག་དེ་གོ་ད་ག་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་ནི་ལས་སླ་པོ་ཅིག་རེད་མི་འདུག་དེ་སྙན་བརྒྱུད་ཀྱི་མན་ངག་བདག་པོ་ཅིག་རེད་ཤག་བསམ་ནས་དཔེ་ལམ་སང་གུས་པ་བྱས། ཨ་ནི་སྔ་མ་ཨ་ནི་བུ་སྟོན་ཕྱོགས་ལས་རྣམ་རྒྱལ་ཟེར་གྱི་རེད་བ། ཕྱོགས་ལས་རྣམ་རྒྱལ་འཇིགས་མེད་གྲགས་པ་ཟེར་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཞེ་དྲག་རེད། ཨ་ནི་སློང་མོ་བ་གཅིག་གིས་ཁ་ནང་ལ་རྟེན་འབྲེལ་བསྟོད་པ་དེ་སྐྱོར་གིན་སྐྱོར་གིན་བྱས་བྱས་ཁོང་དགོངས་དག་ལ་སློང་མོ་རྒྱག་ག་འགྲོ་ནས། ཁོང་ཡ་གི་ས་སྐྱའི་ཁྲི་དེ་ན་ཡོད་རེད་བ་དགོན་པ་དེ། དེ་འགྲོ་དུས་ཁོ་ཨ་ནི་ཁོང་ཨ་མཆོག་ཉིད་དེ། དེ་ལྟ་བུ་ནི་ཆོས་ཟབ་མོ་དེ་སུས་བརྩམས་པ་ཡིན་ན་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡིན་པ་རེད་བསམ་ས་འདྲ་བྱས་ཨ་མཆོག་ཉིད་ནས། ཨ་ནི་གང་ཟག་ཅིག་དེ་ཀླུ་སྒྲུབ་གཞུང་ལུགས་ཀུན་ད་ཟེར་དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར་གྱི་ཡོད་རེད་བ། དེ་གཏོང་དུས་ཁོ་ཨོ་དེ་ཀླུ་སྒྲུབ་བརྩམས་པ་རེད་མི་འདུག་ཀླུ་སྒྲུབ་མ་ཡིན་ས་ཕལ་ཆེར་ད་ཟླ་བ་གྲགས་པ་མེད་འགྲོ། དེ་གཉིས་ཡིན་མ་གཏོགས་དེ་ལྟ་བུ་ཚིག་ཟབ་མོ་དེ་རྩོམ་ཐུབ་ཀྱི་མ་རེད་བསམ་ནས་དེ་བྱས་ཏེ། ཟླ་བའི་ལེའུ་ལེགས་བཤད་ཅེས་ཟེར་གྱི་ཡོད་རེད་བ། ཨོ་དེ་བྱས་ཏེ་ཁོ་ལ་ད་ཟླ་བ་གྲགས་པ་ཡི་རེད་མི་འདུག་ད་སུ་ཡིན་ནའང་བསམ་ནས་མར་ཡང་ཅིག་སློང་མོ་བ་དེ་ལ་ཁྱོད་རང་སྐྱོར་དེ་གི་དེ་ནི་སུས་མཛད་པ་རེད་ཟེར་ཏེ། སློང་མོ་བ་དེ་ནི་ད་ལྟ་དགའ་ལྡན་ཞེས་བྱ་བ་ན་བཞུགས་ཀྱི་ཆོས་རྗེ་བློ་བཟང་གྲགས་པས་མཛད་པ་རེད་ཟེར་ཏེ། ཨ་ནི་ཁོང་ཧ་ལས་ཐག་ཆོད་ནས་རྟེན་འབྲེལ་བསྟོད་པ་ཚིག་དེ་གོ་ད། ཨ་ནི་ལམ་སང་དེ་ཉིན་ཁ་ནས་བཟུང་སྟེ་ང་མཇལ་ཁ་འགྲོ་ནི་མ་གཏོགས་ཡོང་གི་མ་རེད་ཟེར་ནས་མར་ཕེབས་ནས་ཡ་གི་ད་ལྟ་བཀྲ་ཤིས་ལྷུན་པོའི་ད་ཨ་ནི་དེ་ཁ་ཐུག་དེ་སླེབས་ཏེ་གངས་ཅན་དགོན་པ་ཟེར་མཁན་དེ་ཡོད་ས་དེ་སླེབས་ཏེ་ཁོ་ལ་ཨ་ནི་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཤག་ཟེར་གྱི་ཨ་མཆོག་གོ་ཡིན་པ་རེད། དེ་གོ་བྱས་ནས་ནི་སྦལ་བ་གི་སྲས་དེ་དེ་འདྲ་མང་པོ་ཅིག་ཡོད་རེད། ནི་སྨོན་ལམ་རྒྱག་བྱས་ནས་ཡར་བཏོགས་ནས་ཡར་བཏོགས་དེ་ཁོ་ལ་དགའ་ལྡན་ཡ་ག་ཆུ་འཛིན་ན་ཡར་ཕྱིན་པ་རེད་ཟེར་ཏེ་ཟེར། འོ་དེ་འདྲ་བཤད་ཐུབ་ཡོད་རེད། རྟེན་འབྲེལ་བསྟོད་པ་དེ་སྣང་བ་མཐུན་པ་ཙམ་གྱིས་མི་ཡིད་འཕྲོག་ཡ་དམ་དང་ཞེ་པོ་ཅིག་ཡོད་ཡིན་པ་རེད། ད་ལྟ་རྒྱལ་བ་དབེན་ས་པ་ཐུགས་དགོས་ཡས་དེ་དེ་བྱུང་རེད་བ། དབེན་ས་པ་ཆེན་པོས་ཀྱང་གསུང་གི་གདངས་ཐོན་ཙམ་ཉིད་ནས་དད་པའི་སྤུ་ལོང་གཡོ་ཞིང་རྟོགས་པ་ཡི་མཆོག་བརྙེས་པ་ཞིག་ཡིན་པར་དགོངས་ནས་ནང་དུ་སྤྱན་དྲངས་པ་ན་དགེ་སློང་སྨ་ར་དཀར་པོ་ཟེར། སྨ་ར་དཀར་པོ་ཟེར་མཁན་དེ་དེ་འདྲ་ཨ་ཚོགས་དཀར་པོ་དེ་འདྲ་ཡོད་དེ་ཁེ། ཨ་ཚོགས་ཡོད་པ། ཕྱག་དར་ཁྲོད་ཀྱི་ཆོས་གོས་སྐུ་ལ་གསོལ་བ་ཟེར། ཕྱག་དར་ཁྲོད་ཀྱི་ཆོས་གོས་ཟེར་མཁན་དེ་རྙིང་པ། བལ་རས་འཇོག་འོ་དེ་འདྲ་ཅིག་གོན་དེ་ཁེ་ཅིག་ཕྱག་དར་ཁྲོད་ཀྱི་གོས་ཟེར་མཁན་དེ་མི་ཡི་གི་ཟླ་བ་བཞི་ལོངས་སྤྱོད་མཁན་དེ་ལ་ཕྱག་དར་ཁྲོད་ཟེར། ཕྱག་དར་ཁྲོད་ཀྱི་ཆོས་གོས་སྐུ་ལ་གསོལ་བ། གཟི་བརྗིད་ཆེ་བ་ཞིག་འདུག་པ་ཟེར། དེ་ནི་བདག་ཉིད་ཆེན་པོ་ཞིག་ཡིན་པར་གོར་མ་ཆག་གོ་སྙམ་དུ་དགོངས་ནས་ཞིབ་ཏུ་བརྟགས་པ་ན་རྗེ་བླ་མའི་སྙན་བརྒྱུད་ཡོངས་རྫོགས་འཛིན་པའི་གྲུབ་ཆེན་ཡིན་པར་མཁྱེན་ནས་རྗེས་སུ་འཛིན་པར་གསོལ་བ་བཏབ་པས་ཟེར། ཨ་ནི་ང་ཡི་རྗེས་སུ་འཛིན་རོགས་བྱེད་ཟེར་ནས་ཨ་ནི་གྲུབ་ཆེན་ལ་གསོལ་བ་བཏབ་པ་ཡིན་པ་རེད། དེ་ནས་གྲུབ་ཆེན་གྱིས་དགྱེས་བཞིན་ཞལ་གྱིས་བཞེས་ཏེ་ཟེར། དུས་ཚོད་དེ་ག་ཙམ་ལ་ཟེར་ཇོ་མོ་ལྷ་རིར་ཤོག་གསུངས་ཏེ་ཟེར། ཁོང་བཞུགས་ས་དེ་ཇོ་མོ་ལྷ་རི་ཟེར་མཁན་དེ་ཡིན། འོ་དེ་ནས་ཤོག་ཟེར། དེ་ནས་དབེན་ས་པ་ཆེན་པོས་ཀྱང་གྲུབ་ཆེན་གྱི་བཀའ་བཞིན་དུ། དེ་ནས་བཀའ་བཞིན་དུ་དུས་ལས་མ་ཡོལ་བར་ཇོ་མོ་ལྷ་རིར་ཕེབས་པས། ཇོ་མོ་ལྷ་རི་ཡི་མགོར་ནི་དགའ་མ་ཆོས་རྫོང་དུ་ཞལ་མཇལ་ཟེར། དགའ་མ་ཆོས་རྫོང་ཟེར་རྒྱུ་ཡིན་པ་རེད། དེ་ནི་ལ་གནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་འདུག་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དང་རྒྱལ་བ་དབེན་ས་པ་བཞུགས་ས་དེ་བསམ་གྱིས་མི་ཁྱབ་པ་སིནྡྷུ་ར་བའི་དུས་རྒྱུན་དུ་བའི་རང་ཤུགས་ཀྱིས་བབས་བསྡད་ཀྱི་ཡོད་དེ་འདྲ་ཅིག་ཡོད་ཟེར། ཚོགས་ཀྱི་མཆོད་པ་དང་མཎྜལ་བཅས་ཅི་འབྱོར་ཕུལ་ཏེ་ཟེར། གྲུབ་ཆེན་ལ་ནི་ཚོགས་ཀྱི་མཆོད་པ་ཕུལ། མཎྜལ་ཕུལ་བྱས་ནས་ནི་གདམས་ངག་ཞུས་པ་རེད་ཟེར། གདམས་ངག་ཞུས་པ་ན་གདམས་ངག་གི་ཆོས་མཐའ་ཡས་པ་དང་ལྷག་པར་དུ་ཡང་རྗེ་བླ་མའི་སྙན་བརྒྱུད་ཀྱི་མན་ངག་ཡོངས་རྫོགས་སྤྲུལ་པའི་གླེགས་བམ་དང་བཅས་པ་གནང་ངོ་ཟེར། རྒྱལ་བ་དབེན་ས་པ་ལས་བྱུང་བ་རེད། ད་སྤྲུལ་པའི་གླེགས་བམ། རྗེ་བླ་མའི་སྙན་བརྒྱུད་ཀྱི་མན་ངག་ཡོངས་རྫོགས་དང་། ད་མཐའ་ནི་སྤྲུལ་པའི་གླེགས་བམ་དེ་གནང་གི་ཡིན་པ་རེད། དེ་ཡང་རྒྱལ་བ་དབེན་ས་པ་ཆེན་པོ་དེ་ཉིད་སྐུ་གཞོན་ནུའི་དུས་ནས་སྟོན་པ་ཐུབ་པའི་དབང་པོ་དང་རྗེ་བླ་མས་ཡང་ཡང་ཞལ་བསྟན་ནས་བྱིན་གྱིས་བརླབས་ཤིང་། ལྷག་པར་ནུབ་གཅིག་རྗེ་བླ་མས་དབུ་ཞྭ་གནང་སྟེ་སྙན་བརྒྱུད་བསྟན་པའི་བདག་པོ་བྱིན་གྱིས་བརླབས་པ་དང་། དགུང་ལོ་8བཞེས་པའི་དུས་ན་ནུབ་གཅིག་ གསེར་རི་རྩེ་ནས་ཟླ་བའི་དཀྱིལ་འཁོར་ཉ་གང་བ་ཞིག་ཤར་བྱུང་བ་དང་། རང་ཉིད་ཀྱི་སྐུ་ལ་དར་དཀར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན། རྡོར་དྲིལ་འཛིན་པས་ཟླ་བ་དེ་ལ་ཞུགས་ཏེ་དྲིལ་བུ་གསིལ་བའི་སྒྲས་འཇིག་རྟེན་གྱི་ཁམས་ཁྱབ་པ་ཞིག་རྨིས་གསུངས་ཏེ། རྗེ་བླ་མའི་སྙན་བརྒྱུད་དར་ཞིང་རྒྱས་པར་མཛད་དེ། གངས་ཅན་གྱི་ལྗོངས་གྲུབ་པའི་སྐྱེས་བུས་གང་བར་མཛད་པའི་རྟགས་སུ་མངོན་ཞིང་། དབེན་ས་པ་ཆེན་པོ་བླ་མ་གྲུབ་ཆེན་གྱི་བཀའ་བཞིན། དབེན་གནས་དུ་མ་ཡི་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་ལམ་ཐུན་མོང་དང་ཐུན་མོང་མ་ཡིན་པ་རིམ་པ་ཡོངས་སུ་རྫོགས་པ་ཐུགས་ཉམས་སུ་བཞེས་པས་རྟོགས་པ་མཆོག་བརྙེས་ཏེ། རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་དུ་མའི་མཁྱེན་པ་དང་། རྫུ་འཕྲུལ་ཡ་མ་ཟུང་དུ་མ་ཡིས་བསྟོད་པ་ལ་ཐོགས་པ་མེད་པ་དང་། རྗེ་དམ་པ་སཾ་སྐྲྀ་ཏ་ཡི་སྐད་དུ་འདོད་པ་སོགས་བསམ་གྱིས་མི་ཁྱབ་པའི་རྣམ་ཐར་དང་ལྡན་ཞིང་། རྗེ་བླ་མའི་སྙན་བརྒྱུད་ཀྱི་བསྟན་པའི་བདག་པོར་གྱུར་ཏོ། དེ་ཡང་རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱི་ཞལ་ནས། སྔོན་དུས་ཀྱི་མི་ལ་རས་པ་དང་ད་དུས་ཀྱི་བློ་བཟང་དོན་གྲུབ་ལ་ཐེག་ཆེན་གྱི་ཆོས་སྐུ་མ་གཏོགས་ཟས་སྐུ་མ་གཏོགས་པ་ནོར་དངོས་པོ་འཛིན་པའི་གོ་བ་མེད། ཚེ་གཅིག་ལ་སངས་རྒྱས་སྒྲུབ་པ་ལ་དེ་འདྲ་སྤྱོད་ལ་ལེགས་གནས་ཏེ། ཆགས་སྡང་སྤངས་པའི་དབེན་གནས་སུ། དལ་འབྱོར་ལ་སྙིང་པོ་ལེན་པར་ཤོག་ཞེས་དང་། གངས་ཅན་ཁྲོད་ཀྱི་སྐལ་ལྡན་མཆོག་བློ་བཟང་དོན་གྲུབ་ཞེས་བྱས་ཀྱང་། ལམ་མཆོག་དེ་ཉིད་ཉམས་བླངས་པས། ཚེ་འདི་ཉིད་ལ་སངས་རྒྱས་ཐོབ་ཞེས་དང་ཟེར། རང་ཉིད་རང་ཉིད་ཀྱིས་ནི་ང་ཚེ་འདི་ཉིད་ལ་སྙན་བརྒྱུད་ཀྱི་མན་ངག་དེ་ཉམས་སུ་བླངས་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ཟེར་སོང་ཞལ་བཞེས་གནང་དགོས་རེད། འཇམ་དཔལ་དབྱངས་ཀྱི་སེམས་ཀྱི་ཐུ་བོ་མཆོག་བློ་བཟང་གྲགས་པ་ཞེས་པའི་བླ་མ་དེ། གསང་གི་སྙིང་པོ་སྙན་བརྒྱུད་འཛིན་པ་ནི། དེང་སང་དུས་ན་ཁོ་བོ་ཙམ་དུ་བབས། དེང་སང་ཡི་དུས་ན་ནི་ང་གཅིག་པོ་ལས་ཤག་ཟེར་གསུངས་པ་ཡིན་པ་རེད། ཞེས་སོགས་སོ། བླ་མའི་རྣལ་འབྱོར་ལ་ཐུགས་དམ་གྱི་སྙིང་པོ་མཛད་པ་ནི། ཞལ་ནས་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ངོ་བོ་རྒྱལ་བ་བློ་བཟང་གྲགས་པ་དང་། རྒྱལ་བ་བློ་བཟང་གྲགས་པའི་རྣམ་འཕྲུལ་རྩ་བརྒྱུད་བླ་མའི་ཚོགས་དང་བཅས་པ་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། དེ་ཡང་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་གཅིག་ཏུ་བསྡུས་པའི། གཅིག་ཏུ་བསྡུས་པའི་བདག་ཉིད་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ངོ་བོ་རྒྱལ་བ་བློ་བཟང་གྲགས་པ་དང་། རྒྱལ་བ་བློ་བཟང་གྲགས་པའི་རྣམ་འཕྲུལ་རྩ་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ལས། རང་གི་གོས་ལོག་ལ་ཤར་བའི་ཆོས་ལུགས་རྣམ་པར་དག་པ་ནོར་བུ་རིན་པོ་ཆེའི་ཕྲེང་བ་ནི་དེ་ལྟ་སྟེ། དེ་ཡང་དང་པོ་ཡི་བདག་གིས་བླ་མ་སངས་རྒྱས་དུ་མའི་ཞབས་ཀྱི་པདྨོ་སྤྱི་བོར་བསྟེན་ནས། གསང་གི་སྙིང་པོ་ནད་ཀྱི་གདམས་ངག་དུ་མ་ཐོབ་པར་བྱས་ནས་དགེ་སྦྱོར་ལ་བརྩོན་པར་བྱས་ལ། དེ་ནས་བར་སྐབས་ཤིག་དལ་འབྱོར་གྱི་རྟེན་ཁྱད་པར་ཅན་དེ་ཉིད་དོན་དང་ལྡན་པར་བྱེད་པ་སྟེ། མྱུར་དུ་སངས་རྒྱས་ཀྱི་ས་སྒྲུབ་པར་བྱེད་པ་ལ་གདམས་ངག་གི་གསང་སྔགས་ཐམས་ཅད་ཀྱི་སྙིང་པོ་དོན་གྱི་གདམས་ངག་ཁྱད་པར་ཅན་བླ་མ་དམ་པའི་ཞལ་གྱི་བདུད་རྩི་སྙིང་པོ་ཡང་སྙིང་པོ་ཞིག་ལ། དགོངས་པ་རྩེ་གཅིག་ཏུ་དགོངས་པ་གཅིག་ཏུ་དྲིལ་ཏེ་ཉམས་སུ་བླངས་ནས། དེ་ཐོབ་པའི་མྱོང་བ་ཁྱད་པར་ཅན་དགོས་པར་གོ་ནས། རྡོ་རྗེ་འཆང་ཆེན་པོའི་ངོ་བོ་རྒྱལ་བ་བློ་བཟང་གྲགས་པ། རྒྱལ་བ་བློ་བཟང་གྲགས་པ་དང་རྒྱལ་བ་བློ་བཟང་གྲགས་པའི་རྣམ་འཕྲུལ་བླ་མ་རྣམས་ལ་གསོལ་བ་རྩེ་གཅིག་ཏུ་བཏབ་ལ་ཞེས་དང་། བླ་མ་ལྷ་ལ་རྩེ་གཅིག་གསོལ་བ་བཏབ་པས་ཡིད་ལ་གང་དྲན་འཕྲལ་ལ་ལག་ལེན་ལ། དགེ་ལ་སྨྱོན་པ་འདྲ་བའི་སྤྱོད་པ་ནི། སངས་རྒྱས་མྱུར་དུ་སྒྲུབ་པ་བདག་གི་ལུགས་ཞེས་དང་། བླ་མ་ལྷ་ལ་རྩེ་གཅིག་གསོལ་བ་བཏབ་ནས་གང་མགྱོགས་ཅན་རྣམས་ལ་ཕལ་ཆེར་དགེ་སྦྱོར་གྱི་གྲོགས་སུ་ཆགས་ཀྱི། སྨྱོན་སྤྱོད་ལ་གནས་ནས་ཟེར། སྨྱོན་པ་འདྲ་མ་ཅིག་བྱས་ནས་བཞུགས་ཀྱི་ཡིན་པ་རེད། དབེན་པ་གཅིག་པུ་སྡོད་པ་ཁོ་བོའི་ལུགས་ཞེས་སོགས་དང་། མདོར་ན་བླ་མའི་རྣལ་འབྱོར་ལུགས་ཀྱི་སྲོག་ཏུ་བྱས་ནས་གདམས་ངག་གཉིས་ཀ་ཟེར། གདམས་ངག་གཉིས་ཀ་ལམ་གྱི་ལུས་ཡོངས་སུ་རྫོགས་པར་སྟན་ཐོག་གཅིག་ཏུ་ཉམས་སུ་བླངས་པའི་ཚུལ། རྗེ་བླ་མའི་སྙན་བརྒྱུད་འབའ་ཞིག་ལ་ཐུགས་དམ་ཡི་གཅིག་སྒྲིལ་དུ་མཛད་དོ་ཞེས་གོ་བའི་ཆེད་དུ། འདི་ལྟར་ཕྱག་བྲིས་སུ་མཛད་དེ། ཆོས་རྒྱལ་པོ་ཙོང་ཁ་པ་ལ་མོ། ཚེ་རབས་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་དུ་གསོལ། འཇམ་དབྱངས་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་ལྟར་ན་ཐོག་མར་ལམ་ཐུན་མོང་བ་ལ་སྦྱངས་ནས། རྒྱུད་འོས་སུ་གྱུར་པ་ན། དེ་ནས་བླ་མ་མཉེས་པར་བྱས་ནས་རྣམ་པར་དག་པའི་དབང་ལམ་ཟབ་མོ་ཡི་སྟེང་དུ་སྒྲུབ་པར་ནུས་ཤིང་། བླངས་ནས་དམ་ཚིག་དང་སྡོམ་པ་བཟུང་། དེ་ནས་སྐབས་དེ་དང་གཞན་དུ་བླངས་པའི་སྡོམ་པ་བསམ་གྱིས་གཅེས་སྤྲས་སུ་བྱས་ནས་ཚུལ་བཞིན་དུ་བསྲུང་བར་ཞལ་གྱིས་བཞེས་ནས། གཞི་བཞག་ནས། ཐུན་བཞིའི་རྣལ་འབྱོར་གྱི་རིམ་པ་དང་པོ་ཡི་སྒོམ་ལ་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བའི་དགེ་རྩ་སྨིན་པར་བྱས་ནས། དེ་ནས་རྫོགས་པའི་རིམ་པ་ཁྱད་པར་ཅན་རིམ་གྱིས་སྐྱེས་ནས་ཟུང་འཇུག་གི་སྐུ་བསྒྲུབས་ན། མདོ་སྡེ་དང་རྒྱུད་སྡེ་མཐའ་དག་གི་གནད་རྣམས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་འགྱུར་བ་ལ་ངེས་པ་རྙེད་ནས། ཐུབ་པའི་བསྟན་པ་ཡོངས་སུ་རྫོགས་པ་རང་གིས་འཛིན་ཅིང་གཞན་ལ་ཡང་སྤེལ་ནུས་པ་ཡིན་ནོ་ཟེར། ཨོ་དེ་རྒྱལ་བ་དབེན་ས་པ་ཆེན་པོས་གསུངས་པའི། དྷརྨ་བཛྲ་གྱི་གསུང་རྒྱུན་བློ་བཟང་གི་ཡི་གེ་གོ་ཞེས་སམ། དོན་དེ་དག་གི་ཕྱིར་རྒྱལ་བ་དབེན་ས་པ་ཆེན་པོ་དེ་ཉིད་ནི་རྗེ་བླ་མའི་སྙན་བརྒྱུད་ཀྱི་བསྟན་པ་སྤེལ་བའི་ཆེད་དུ་བསམ་བཞིན་དུ་བྱོན་པ་ཞིག་གོ། རྒྱལ་བ་དབེན་ས་པ་ཆེན་པོ་སྙན་བརྒྱུད་ཀྱི་མན་ངག་སྤྱིར་སྐལ་ལྡན་དུ་མ་ལ་གནང་ཞིང་། ལྷག་པར་དུ་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་ཡོངས་སུ་རྫོགས་པར་གནང་ངོ་། མཁས་གྲུབ་སངས་རྒྱས་ཡེ་ཤེས་ནི་བླ་མའི་རྣལ་འབྱོར་དེ་ཉིད་ལ་ཐུགས་དམ་གྱི་སྙིང་པོ་མཛད་ཅིང་། བླ་མའི་རྣལ་འབྱོར་གྱི་སྟེང་ནས་གདམས་ངག་གི་ལམ་གྱི་གནད་ཐམས་ཅད་ཡོངས་སུ་རྫོགས་པར་མཛད་དོ། བླ་མའི་རྣལ་འབྱོར་ལ་བརྟན་པ་ཐོབ་པའི་གསུང་ཡང་མང་དུ་གནང་ཞིང་། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་སྟེང་ནས་བྱེད་དགོས་ཚུལ་རྒྱ་ཆེར་གསུངས་ཏེ། ཇི་ལྟར་གསུངས་པའི་ཁུངས་རྣམས་བྲིས་ན་མངས་སུ་དོགས་ནས་དོགས་པས་སངས་རྒྱས་ཀྱི་བཀའ་འབུམ་ཉིད་ལས་ཤེས་པར་བྱའོ་ཟེར། མཁས་གྲུབ་སངས་རྒྱས་ཡེ་ཤེས་བཀའ་འབུམ་པོ་ཏི་གསུམ་ཡིན་གྱི་ཡོད་རེད་བ། འོ་དེ་ལས་གསལ་པོ་ཞེ་དྲག་ཡོད། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པར་གནང་ཞིང་། རྡོ་རྗེ་འཆང་ཆེན་པོ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། གངས་ཅན་གྱི་ས་ཡི་ཆ་ཐམས་ཅད་རྗེ་བླ་མའི་སྙན་བརྒྱུད་ཀྱིས་ཁྱབ་པར་མཛད། ལྷག་པར་གདམས་ངག་གི་ལམ་གྱིས་ལུས་ཡོངས་སུ་རྫོགས་པའི་བླ་མ་མཆོད་པའི་ཆོ་ག་དེ་མཛད་ནས་སྐལ་ལྡན་མཐའ་ཡས་པ་ལ་གནང་བས། ནུབ་ཛཱ་ལན་དྷ་ར་ནས། ཤར་ཕྱོགས་རྒྱ་མཚོ་ཆེན་པོ་ཡི་མཐའ་ལ་ཐུག་གི་བར་དུ་རྒྱ་མཚོ་གླིང་པ་གྱི་ཡུལ་གྲུ་ཚུན་ཆད་དུ་ཡང་ཁྱབ་སྟེ་ཟེར། རྗེ་བླ་མའི་བསྟན་པ་ག་པར་ཁྱབ་ས་དེ་ན་ནི་བླ་མ་མཆོད་པའི་ནི་མན་ངག་དེ་ཁྱབ་པར་མཛད་པ་རེད་ཟེར། པཎ་ཆེན་བློ་བཟང་ཆོས་རྒྱལ་མཚན། ནུབ་ཛཱ་ལན་དྷ་ར་ཟེར་ཡིན་དེ་དཔེར་ན་བོད་ཀྱི་ནུབ་ཕྱོགས། རྒྱ་གར་གྱི་ས་ཕྱོགས་འོ་དེ་ན་བར་དུ་ཐོག་ཐོག་གི་བར་དུ། ཤར་ཕྱོགས་ལ་བྱེད་ཀྱི་ཡིན་ན་ཤར་ཕྱོགས་རྒྱ་མཚོའི་གླིང་པ་གྱི་བར་དུ་བས་ཁྱབ་པ་རེད། འཛིན་མའི་ཁྱོན་མ་ལུས་པ་མན་ངག་ཡི་མཆོག་དེ་ཁྱབ་པའི་བཀའ་དྲིན་དེ་མཛད་དང་། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་སྲས་ཀྱི་ཐུ་བོ་གྲུབ་པའི་དབང་ཕྱུག་མང་དུ་ཡོད་ཀྱང་ཟེར། ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ཡིན་ན་ཁོང་སྐུ་ཚེ་རིང་པོ་བཞུགས་པ་ཡིན་ཙང་སྐུ་ཚེ་སྟོད་དང་བར་དང་སྨད་ཚང་མ་ཐམས་ཅད་ལ་སྲས་ཀྱི་ཐུ་བོ་གྲུབ་པ་འཛིན་པ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་བྱུང་བ་རེད་ཟེར། ཨ་ཙི་གསུངས་པ་རེད། ད་ལས་ཆ་གསུམ་ཕེབས་ན། ཆ་གསུམ་ཕེབས། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པར་གནང་ཞིང་། རྡོ་རྗེ་འཆང་ཆེན་པོ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། གངས་ཅན་གྱི་ས་ཡི་ཆ་ཐམས་ཅད་རྗེ་བླ་མའི་སྙན་བརྒྱུད་ཀྱིས་ཁྱབ་པར་མཛད། ལྷག་པར་གདམས་ངག་གི་ལམ་གྱིས་ལུས་ཡོངས་སུ་རྫོགས་པའི་བླ་མ་མཆོད་པའི་ཆོ་ག་དེ་མཛད་ནས་སྐལ་ལྡན་མཐའ་ཡས་པ་ལ་གནང་བས། ནུབ་ཛཱ་ལན་དྷ་ར་ནས་ཤར་ཕྱོགས་རྒྱ་མཚོ་ཆེན་པོ་ཡི་མཐའ་ལ་ཐུག་གི་བར་དང་། རྒྱ་མཚོའི་གླིང་བར་གྱི་ཡུལ་གྲུ་ཚུན་ཆད་དུ་ཁྱབ་སྟེ་འཛིན་མའི་ཁྱོན་མ་ལུས་པ་མན་ངག་ཡི་མཆོག་དེ་ཁྱབ་པའི་བཀའ་དྲིན་དེ་མཛད་དོ། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྲས་ཀྱི་ཐུ་བོ་གྲུབ་པའི་དབང་ཕྱུག་མང་དུ་ཡོད་ཀྱང་། གདམས་ངག་དེ་སྤེལ་བའི་ཕྲིན་ལས་ཀྱི་བཀའ་བབས་ནི་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ཡིན་ཏེ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གྱིས་གདམས་པ་དེ་ཉིད་ཐུགས་དམ་གྱི་མཐིལ་དུ་མཛད་ཅིང་། གཞན་ལ་ཡང་རྒྱ་ཆེར་སྤེལ། ལྷག་པར་དུ་ཡང་བདག་གི་མཁན་པོ་རིན་པོ་ཆེ་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོ་དེ་ཉིད་ལ་གདམས་པ་དེ་ཡོངས་སུ་རྫོགས་པར་གནང་ཟེར། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་དེ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་སླར་ཡང་དེ་ནས་སྤྲུལ་སྐུ་བྱོན་མཁན་པཎ་ཆེན་བློ་བཟང་ཡེ་ཤེས་ཟེར་དེ་ལ་གནང་བ་རེད། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ཟེར་དེ། རྗེ་ཐམས་ཅད་མཁྱེན་པ་དེ་ཉིད་ཀྱིས་ཐུགས་དམ་གྱི་མཐིལ་དུ་མཛད་ཅིང་བཀའ།